རྣམ་པ་ཚོ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞེ་པོ་ཡོད། གལ་ཆེན་པོ་ཞེ་པོ་ཡོད། ཡིན་གཅིག་མིན་གཅིག་ཞུ་བ། ཡིན་གཅིག་མིན་གཅིག་ཞུ་བ། ད་ལྟ་ང་མེ་སེ་ཇི་ཁ་ཤས་ག་རེ་ཟ། དེ་བི་ཌི་ཡོ་ཁ་ཤས་ལྟ་ཡོད་པ། Voice of America གི་བི་ཌི་ཡོ་དེ་ལྟ་བསྡད་ཡོད་པ། Voice of America གི་བི་ཌི་ཡོ་ལྟ་བསྡད་ཡོད་པ། དེ་ནང་ལ་མ་བིན་ཁ་ཤས་འདུག་རུ་བ། ང་དེ་སྣང་བ་འགྲོ་མ་སོང་། དེ་ནང་ལ་དེ་ག་རེ་ཟ། མིང་དགོས་ངེས་དེ་ཚོ། རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་བཏང་བྱས་མིང་དགོས་ངེས་དེ་ཚོ་ཁ་ཤས་འདུག་རུ་བ། དེ་ཁྱོན་ནས་སྣང་བ་འགྲོ་མ་སོང་། ཡིན་གཅིག་མིན་གཅིག་ཞུ་བ། ཡིན་གཅིག་མིན་གཅིག་ཞུ་བ། ད་རིང་ང་རང་ཚོ་རུ་བ། ཁ་ཤས། སྒྲོལ་མ་དཔལ་འཛོམས་ལགས་བཀྲ་ཤིས་བདེ་ལེགས། ཁ་ཤས་ག་རེ་བྱེད་ཀྱི་རེད་ཟེར་ན། ད་རིང་ད་རྒྱལ་བ་རིན་པོ་ཆེ་གི་ཞེ་པོ་ཅིག་ད་བི་ཌི་ཡོ་འདྲ་པོ་བཟོས་བྱས་རུ་བ། སོ་སོ་གི་TRP སོ་སོ་གི་མིང་བཟོ་ཡ་འདྲ་པོ་དང་སོ་སོ་གི་ལའིཀ་མང་མང་བཏང་ཡ་རྒྱུ་བཟོ་ཡ་མཁས་པོ་ཞེ་པོ་རེད། དངོས་ཡོད་གནས་ཚུལ་ལ་ཡོད་མ་རེད་ད། དངོས་ཡོད་གནས་ཚུལ་ད་རིང་རུ་བ། དངོས་གནས་ག་རེ་ང་ནི། འདི་ག་ས། དྲང་པོ་བྱེད་ཀྱིས་ལབ་མཁན་དྲང་ཡིན་རུ་བ། ད་རིང་ཡང་ཁ་ཤས་ཀྱིས་ཁེ་ཕན་སྟོན་གྱི་འདུག་ད་དེ་Voice of America གི་ཐོག་ལ་ཅིག་བཤད་པ་རུ་བ། Voice of America གི་ཐོག་ལ་ད་ལྟ་བི་ཌི་ཡོ། ད་Voice of America གི་དེ་ཡེ་ཤེས་མཁའ་འགྲོ་ལབ་མཁན་དེ་ལ། ཡེ་ཤེས་མཁའ་འགྲོ་གིས་ང་ཚོ་ལ་ལེག་ཅར་ཞེ་པོ་སྤྲད་ཀྱི་འདུག་བ། རྡོག་རྩ་གཅིག་རྡོག་རྩ་གཅིག་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ཡས་བྱེད་དགོས་རེད། མས་བྱེད་དགོས་རེད་ཟེར་ལབ་བྱས་མོ་ལབ་བསྡད་ཀྱི་འདུག་བ། མོ་གིས་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཟེར་ལབ་ཀྱི་འདུག་བ། རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡོད་ན་སྔོན་མ་ང་ཚོ་ནིའུ་ཡོག་ལ་ག་རེ་ཟ། བོད་མི་ཚོགས་པ་དངོས་གནས་འདི་ག་རེ་ཟ་དབུས་ཀྱི་ཐག་གཅོད་གནང་བཞག་རྒྱུ། དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་འགྲོ་བཞག་རྒྱུ། འོ་དེ་ལ་རྒྱབ་སྐྱོར་བྱེད་དགོས་རེད་མོ་གིས། མོ་གིས་ནོར་བུ་ལྷ་མོ། དེ་ཚོ་མ་བིན་བྱེད་མཁན་དེ་ལ་འདི་ག་རེ་ཟ། རྒྱབ་སྐྱོར་བྱས་རེད། མ་བིན་བྱེད་མཁན་དེ་ཚོ་ལ་ད། ད་མོ་དེ་དཀོན་མཆོག་གསུམ་Voice of America ལ་སླེབས་བྱས་ང་ཚོ་ལ་རྡོག་རྩ་གཅིག་སྒྲིལ་སྐད་ཆ་བཤད་ཀྱི་འདུག་བ། མིག་ཆུ་འདྲ་པོ་ཅིག་བཏང་འགྲོ་བཏང་འགྲོ་མ་བིན་མ་རྐྱང་རེད། དེ་ཚོ་མི་འདི་ཚང་མ་ཌ་ར་མ་བ་ཅིག་རེད། དེ་ཚོ་ཚང་མ་ཌ་ར་མ་ཁོ་རང་གེམ། མ་བིན་བྱེད་ཀྱི་འདུག་དེ་ཚོ། ད་ལྟ་དེ་རྒྱལ་བ་རིན་པོ་ཆེ་གིས་དེ་བི་ཌི་ཡོ་དེ་བཟོས་རེད་བ། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་ལག་ལེན་བསྟར་གྱི་མི་འདུག་དེ་ཚོ། རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་རེད་བ། འདི་ཚོ་དྲང་འདི་ཚོ་རེད་བ། འདི་རེད། པེ་ཤག་བཟོ་ཡ་བྱས། གཉིས་པ་དེ་ཨ་ནི་མིང་བཟོ་ཡ་ཆེད་དུ་རེད། འདི་ཚོ་དྲང་འདི། ད་བསམ་པའི་ལྟ་བུ་ཁྱེད་རང་ད་ཕ་རྒྱུ་ཁྱེད་རང་ད་ངས་མཐོང་ཚར་སོང་། ད་ཁྱེད་རང་ད་ང་འདི་མེད། ཁྱེད་རང་ལ་ག་རེ་ལབ་སོང་ནས་ང་དགའ་གི་མི་འདུག་ཁྱེད་རང་གི་ཕྱོགས་ཞེན་བྱེད་རྒྱུ་མཐོང་ཚར་སོང་། ཁྱེད་རང་སྔོན་མ་ཨོ་བཟོས་བསམ་སོང་རེད་བ། ཁྱེད་རང་ད་མི་འདུག་ད་ཁྱེད་རང་དེ་ང་མཉམ་དུ་ལའིབ་བྱས་ནས་ཁྱེད་རང་དེ་ག་ས་ཟུར་ལ་སླེབས་མ་རེད། ཁྱེད་རང་ང་ལ་མ་བརྩི་རེད་བ། ང་ཡི་ཁྱེད་རང་ལ་བརྩི་རྒྱུ་ཁོ་ར་མེད། ཁྱེད་རང་གིས་ང་ལ་མ་བརྩི་རེད་བ། ང་ཡི་ཁྱེད་རང་ལ་སྐྱག་པ་བྲལ་ལས་བརྩི་གི་མེད། ཁྱེད་རང་ཚོ་མ་བིན་བྱེད་རྒྱུ་དེ་ངས་ཐེངས་མ་མང་པོ་ད་གཞི་ནས་གཅིག་ཡོད་རོ། ཞེ་པོ་ཅིག་ལབ་ག་འགྲོ་སོང་ན་ང་ཨེག་སེབ་བྱེད་ཀྱི་མ་རེད། ད་ངས་རྡོག་རྡོག་དེ་ག་རེ་ལབ་ཟེར་ན་རོ། ད་ཡེ་ཤེས་མཁའ་འགྲོ་ལབ་མཁན་དེ་ནིའུ་ཡོག་བསྡད་མཁན་རེད་བ། དངོས་ཡོད་གནས་ཚུལ་ཤེས་དགོས་རེད། ད་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མེད་ཀྱི་སྐད་ཆ་དེ་རོ། ད་ལྟ་བི་ཌི་ཡོ་བཟོས་ནས་ཕན་ཐོགས་ཀྱི་ཡོད་མ་རེད་ད། ད་རྒྱལ་བ་རིན་པོ་ཆེ་ཁོང་གིས་ནམ་ཞག་རྒྱུན་དུ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་དྲང་པོ་དྲང་བཞག་བྱེད་གསུང་གི་ཡོད་རེད་བ། མ་བིན་མ་བྱེད། ད་མོ་ད་ལྟ་འདི་ག་ས་ཨིན་སི་ཊ་གྷ་རམ་ཐོག་ལ་བི་ཌི་ཡོ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་བཟོས་བྱས། ད་ང་ཚོ་དེ་Voice of America ལ་མོ་གིས་རྡོག་རྩ་གཅིག་སྒྲིལ་ཞེ་པོ་ཅིག་བྱེད་དགོས་རེད་ལབ་ཀྱི་འདུག་རྡོག་རྩ་གཅིག་སྒྲིལ་བྱེད་ཡ་ལ་མོ་གིས་མ་བིན་བྱེད་ཀྱི་འདུག་ཨ་ནི། མོ་གིས་དངོས་གནས་རྒྱབ་སྐྱོར་བྱེད་ས་དེ་ལ་མ་བྱེད་པ་བྱས། ཨ་ནི། རྒྱབ་སྐྱོར་འདི་ག་ས་དཀྲོག་གཏམ་རྒྱག་མཁན་དེ་ཚོ་ལ་རྒྱབ་སྐྱོར་བྱས་ཡོང་དུས་རྡོག་རྩ་གཅིག་སྒྲིལ་ག་འདྲ་བྱེད་ཀྱི་རེད། ད་ཡང་མོ་འདི་སྡིངས་ཆ་སྒང་ལ་ལངས་བྱས། འདི་Voice of America གིས་འདི་བྱས་བྱས། འདི་ག་ས། མོ་གིས་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་དོན་འདི་བྱེད་ཀྱི་འདུག་འདི་མ་བིན་རོ། འདི་ཚོ་ཚང་མ་དེ་འདི་ག་ས་opportunities ལབ་ཀྱི་རེད་བ། འདི་ཚོ་འདི་ག་ས་གོ་སྐབས་འཚོལ་བྱེད་རོ། ཁོ་ཚོ་ཅིག་སོ་སོ་མིང་བཟོ་ཡ་ཆེད་དུ་ཁོ་ཚོ་བྱེད་ཀྱི་འདུག་ད་Voice of America གིས་ག་རེ་བྱེད་ཀྱི་ཡོད་རེད། ད་དེ་Voice of America གིས་འདི་ཚོ་ག་ཅིག་འདུས་ཀྱི་ཡོད་རེད། ད་འདི་ཚོ་ཚང་མ་already ཡོད་རེད། ད་Voice of America གིས་རེད་བ། འདི་རེད་ག་རེ་ཟ། ཁོ་ཚོ་གིས་འདི་རེད། TRP རག་ཡ་ཆེད་དུ། ཁོ་ཚོ་ཚང་མས་ཀྱི་བི་ཌི་ཡོ་ཡོད་པ་རེད། རེད་བ། ཁོ་རང་ཚོ་ཁོ་རང་ཚོ་འགན་འཁྱེར་རེད། རེད་བ། ཁོ་རང་ཚོ་ཁོ་རང་ཚོ་གི་འགན་འཁྱེར་རེད། ཡུ་ཊུབ་ནང་ལ་འཁྱེར་ནས་ཁོ་རང་ཚོ་ཤེས་དགོས་རེད་བ། ད་ཁོ་ཚོ་འདུས་བྱས་རེད་བ། དེ་ Voice of America གི་དམིགས་བསལ། Voice of America ལ་དམིགས་བསལ་གྱི་ག་གོ་བྱེད་ཁོ་ཚོ་སྡུད་བྱེད་རོགས་ཞེ་པོ་ཅིག་ཞེ་པོ་ཅིག་ཁོ་ཚོ་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་དོ་འདུག་ག་རེ་བྱེད་དགོས་རེད་ད། ཁོ་ཚོ་ག་ཡེ་བྱེད་ཡོད་མ་རེད། ཁོ་ཚོ་Voice of America གི་ག་ཡེ་གོ་བྱེད་ཡོད་མ་རེད། ཁོ་ཚོ་ཚང་མ་སྡུད་ཡོང་དུས་རེད་བ། མི་འདྲ་མི་འདྲ་ཡོད་རེད་བ། མི་འདྲ་མི་འདྲ་ཡོང་དུས་མི་ལྟ་གི་རེད་བ། TRP རག་གི་རེད། TRP རག་གི་རེད། ཁོང་ཚོ་TRP རག་ཡ་ཆེད་དུ་རེད། ཁོང་ཚོ་ཚང་དམིགས་བསལ་གྱི་ག་ཡེ་གོ་བྱེད་ཡོད་མ་རེད་ད། ད་དེ་ཚོ་ཕ་གིས་ཁོང་ཚོ་གི་བཤད་རྒྱུ་དེ་already མི་ཚང་མ་ལྟ་མཁན་ཅིག་གིས་ལྟ་ཡོད་རེད། ང་ཚོ་ཚང་མས་མགོ་ཚོས་དགོས་རེད། Voice of America གི་གསར་པ་བྱེད་དགོས་རེད་བ། ཁོང་ཚོ་གི་བི་ཌི་ཡོ་ཅིག་ཚང་མ་ཡོད་རེད། ཁོང་ཚོ་གི་བི་ཌི་ཡོ་YouTube ལ་ཁོ་རང་ཚོ་དང་བླངས་དེ་ནས་དང་བླངས་བྱས་བྱས་ཐོན་དགོས་རེད་བ། ཤེས་དགོས་རེད་བ། ཤེས་དགོས་རེད། ཁོ་རང་ཚོ་དང་བླངས་ཐོན་རེད། རེད་བ། ད་དེ་Voice of America གི་དམིགས་བསལ་གྱི་ཤེས་དགོས་ཡ་མི་འདུག་ཨ། དེ་ཚོ་ག་རེ་བྱེད་དགོས་རེད་ད། What they are trying to do? They are doing nothing, new things རེད་བ། གསར་པ་ག་ཡེ་གོ་བྱེད་ཡོད་མ་རེད། གསར་པ་ག་ཡེ་གོ་བྱེད་ཡོད་མ་རེད་ད། ཅིག་ག་ཚ་ཅིག་ཁོང་ཚོ་ཚང་མ་YouTube ལ་འདི་འདྲས་བསྡད་རེད་བ། YouTube ལ་ལྟ་ཨ་ནི་ཁོང་ཚོ་ཁྱེད་རང་ཚོ་ཨིན་ཊར་བིའུ་ལེན་གྱི་ལ་ལེན་ཡ་ཡིན་པ་རེད་བ། ཨ་ནི་ཁོང་ཚོ་གི་ལེག་ཅར་བཤད་དེ་འདི་ང་ཚོ་མི་མང་ལ་ག་ཡེ་གོ་ཕན་ཐོགས་ཡ་ག་ཡེ་གོ་མི་འདུག་ཨ། Voice of America ཕན་ཐོགས་ཡ་ག་ཡེ་གོ་མི་འདུག་ང་ཚོ་ལ། ད་ལྟའི་ཁོང་ཁྲོ་ཟ་གི་འདུག་མི་འདི་ག་ཅི་ཟེར་ན་འདི་ཁ་ཤས་བསླུས་འགྲོ་བ་འདི་འདི་འདུག་ཨ་འདི་ན། ད་མོ་གི་ཞེ་པོ་ཅིག་ང་ཚོ་ལ་རྡོག་རྩ་གཅིག་སྒྲིལ་སྐད་ཆ་བཤད་གི་འདུག་ཨ། This is not fair. མོ་རྡོག་རྩ་གཅིག་སྒྲིལ་ག་རེ་བྱས་འདུག་རྡོག་རྩ་གཅིག་སྒྲིལ་མེད་པ་བཟོ་མཁན་ཁོང་ཚོ་རང་རེད། ད་ལྟ་སྐད་ཆ་སྙན་པོ་དྲང་པོ་བཤད། This is ག་རེ་ལབ་དགོས་ཟེར་ན་མི་མང་ལ་རེད་བ། Emotional blackmail ལབ་ཅིག་འདི་ཚོ་ལབ་དགོས་རེད་ད། Emotional blackmail ད་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་འདི་བྱས་རེད་བ། འདི་ཁོང་ཚོ་གིས་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད། བི་ཌི་ཡོ་ཅིག་བཟོས་བྱས་ཁོང་ཚོ་ཁ་བདེ་པོ་ཡོད་རེད་ད། ཁ་བདེ་པོ་རེད། ཨིན་ཇི་སྐད་རྒྱག་གི་རེད། ཧིན་དི་སྐད་རྒྱག་གི་རེད། ཚང་མ་ཁ་བདེ་པོ་ཡོད་རེད་ད་འདི་ཚོ། ད་ཁོང་ཚོ་opportunities རེད་ད་འདི་ཚོ། འདི་ག་ས་གོ་སྐབས་འཚོལ་ནས་རེད་བ། ཁོང་ཚོ་ལམ་སང་ལམ་སང་སྐད་ཆ་བཤད་ཐུབ་མཁན་ཅིག་རེད་བ། འདི་ཚོ་དྲང་རེད། ད་དངོས་ཡོད་གནས་ཚུལ་ལ་ནིའུ་ཡོག་ལ་དཀའ་ངལ་ག་ཚོད་འཕྲད་སོང་ད། བོད་མིའི་ཚོགས་པ་གི་རྙོག་དྲ་ག་ཚོད་བྱུང་ཟེར་བ། འདི་ཚོ་ལ་མོ་གིས་རྒྱབ་སྐྱོར་ཅི་ག་བྱས་ཡོད་མ་རེད་ད། མོ་པོ་ནོར་བུ་ལྷ་མོ་འདི་ཚོ་ལ་རྒྱབ་སྐྱོར་བྱས་རེད། ག་ཅི་ཟེར་ན་མོ་ལ་པེ་ཤ་ཕ་ནས་རག་གོ་བ་རེད་བ། གཞས་བཏང་ཡ་ལ། དཔེ་མ་ཕན་རེད་འདི་ཚོ། ངས་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན་རེད་བ། ང་ལ་སེམས་པ་གཏིང་ནས་བརྩེ་བ་ཡོད་ན། ནམ་ཞག་རྒྱུན་དུ་དྲང་པོ་དྲང་བཞག་བྱེད་རོགས་གྱིས་ལབ་དེ་བཀའ་མོལ་འདི་གནང་གི་ཡོད་རེད་ད། ནམ་ཞག་རྒྱུན་དུ། ནམ་ཞག་རྒྱུན་དུ་རེད་བ། ག་པར་འགྲོ་སོང་ནས་ཞོགས་ཀས་ལངས་ནས་དགོང་དག་མ་ཉལ་བར་དུ་དྲང་པོ་དྲང་བཞག་བྱེད་ཤོག་ལབ་དེ་ཞུ། ད་མོ་གིས་ད་ལྟ་ང་ཚོ་ལེག་ཅར་བཤད་གི་འདུག་བ། ད་དེ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ལ། ད་རྡོག་རྩ་གཅིག་སྒྲིལ་བྱེད་ཡ་ལ་མོ་བོད་མི་ཚོགས་པ་གི་དྲང་བདེན་ལ་ག་ཅི་ནས་རྒྱབ་སྐྱོར་བྱེད་ཡོད་མ་རེད། མི་ཚོ་སྐོར་ར་འདི་ག་ས་སྤྱི་པའི་ཕོ་ས་ནས་སློབ་སྦྱོང་རག་རྒྱུ་རེད་བ་མོ། སྤྱི་པའི་སྐོར་ས་ནས་མོ་སློབ་སྦྱོང་རག་རྒྱུ་རེད་བ། དངོས་གནས་དྲང་པོ་བྱེད་པར་བྱས་ན་དེ་ནིའུ་ཡོག་ལ་དེ་ག་རེ་ཟེར་ང་རང་ཚོ་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་བོད་མི་ཚོགས་པ་གི་དངོས་གནས་འགྱོད་པ་རྒྱུ་མཚན་ཐོག་ནས་རེད་བ། དེ་ག་རེ་ཟེར་དབུས་ཀྱི་ཐག་གཅོད་གནང་བཞག་རྒྱུ་ཅིག་ཡོད་རེད། དེ་ལ་རྒྱབ་སྐྱོར་བྱས་ཡོད་མ་རེད་ད་མོ་གིས། མོ་རྒྱབ་སྐྱོར་བྱས་ཡོད་མ་རེད་ད། མོ་ནོར་བུ་ལྷ་མོ་གི་དཔེ་ནོར་བུ་ལྷ་མོ་ཡང་འདི་ཚོ་པེ་ཤག་རག་ཡོང་དུས་མོ་འདི་རྐུབ་ལ་འགྲོ་དགོས་རེད་ད། མོ་བུ་མོ་གཅིག་རེད་བ། བུ་མོ་གཅིག་ཡིན་པ་ཞིག་ལ་དྲང་བདེན་གྱི་སྐད་ཆ་བཤད་དགོས་རེད་བ་ཡ། དེ་སློབ་སྦྱོང་ཡག་ཐག་ཆོད་རག་ཡོད་རེད་ད། ད་སྐོར་ཁོ་ར་ས་ནས་སློབ་སྦྱོང་རག་ཡག་ཐག་ཆོད་རག་ཡོད་རེད་ད། དངོས་གནས་བྱས་ན་མོ་གིས་དྲང་པོ་བཤད་དགོས་ཡ་ཆགས་ཀྱི་ཡོད་རེད་བ། བཤད་ཡོད་མ་རེད། ད་དེ་Voice of America གི་དེ་ག་སྡིངས་ཆ་སྒང་ལ་བསྡད་བྱས་ང་ཚོ་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ལབ་སོང་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བ། ནམ་ཞག་རྒྱུན་དུ་སྤྱི་ཚོགས་རོ་འདྲ་པོ་དཀྲུག་མ་བིན་བྱེད་ས་འདི་ལ་འགྲོ། དྲང་བདེན་འདི་ལ་རྒྱབ་སྐྱོར་མ་བྱེད། ད་རྒྱལ་བ་རིན་པོ་ཆེ་ཁོང་གི་འདི་ད་ལྟ་ཅིག་གོ་སྐབས་ཅིག་རག་རེད་བ། འདི་དཀོན་མཆོག་གསུམ་པའི་སྡིངས་ཆ་སྒང་ལ་ཐོན་བྱས་Voice of America ཡ་འདྲ་བོ་རེད། ཁོང་ཚོ་འདྲ་བོ་འདི་ལ་སྤྲད། སྔོན་མ་ནོར་བུ་ལྷ་མོ་ལ་སྤྲད་ད། Voice of America གི་སྔོན་མ་ནོར་བུ་ལྷ་མོ་དཀོན་མཆོག་གསུམ་རྙོག་དྲ་རོ་འདྲ་པོ་བཟོ་མཁན་ཅིག་རེད། མོ་ལ་སྡིངས་ཆ་སྤྲད་ཡིན་དུས་ང་ཚོ་སྐད་རྒྱག་ཡིན་པ། ད་ལྟ་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་འདུག་ཐུབ་བསྟན་སྦྱིན་པ་ལགས་གསུངས་འདུག་ནས། སྐད་རྒྱབ་བྱས་ག་ད་རྒྱབ་ར་ཡོད་པ་དངོས་གནས་གང་ལྟར་ང་རང་ཚོས་བོད་པ་གཅིག་གི་ནང་པ་གཅིག་གི་མཇལ་ཡོང་དུས་ག་ལ་སྤུ་གུ་དེ་བསོད་བདེ་ཆེན་པོ་སྐྱབས་མགོན་རིན་པོ་ཆེ་མཚན་སྨད་མང་པོ་ཞུས་པ་ད་མི་མང་པོ་མཚན་སྨད་ཞུས་པ་མ་ཚད་ནས་མཚན་སྨད་ཞུས་པ་དེ་ཆོས་ཕྱོགས་ངོས་ནས་བཤད་པ་ཡིན་ན་ད་དམྱལ་བ་འགྲོ་ཡ་དེ་གང་ལྟར་ང་ཚོ་ཕྱོགས་སྒྲིག་བྱས་བྱས་ངས་དེ་གནས་ཚུལ་ཆགས་ཡོང་དུས་ག་སེམས་པ་བདེ་པོ་ཙམ། གླེང་སློང་ཆེན་པོ་ཅིག་སྐྱེ་དགོས་པའི་དེ་སྐྱོན་ག་རེ་མཐོང་ཡོད་པས་དང་ཨ་ནི་དེ་རྒྱུ་མཚན་ག་བ་ཐུག་ཡོད་རེད། ད་དེ་ད་ལྟ་འདས་པའི་ཉི་མ་ཁ་ཤས་ཤིག་མ་གཞི་སྤྱིར་བཏང་ད་ནི་དེ་མཛད་སྒོ་དེ་ད་བདུན་ཕྲག་ཁ་ཤས་ཀྱི་སྔོན་ལ་རེད་དེ། ད་ད་ལྟ་ཟིང་རྒྱག་ཡ་ར་བ་དེ་རྒྱལ་སྤྱིའི་མི་ཚོགས་དེ་ཡང་མ་དེ་ཟིང་རྒྱག་ཡ་ར་བ་དེ་ཉེ་ཆར་རང་འགོ་བཙུགས་ཚར་སོང་། ནས་ཉི་མ་ཁ་ཤས་ཤིག་རིང་ག་ང་སྒེར་གྱི་ཐོག་ནས་ཞུས་པ་ཡིན་ནའི་སེམས་པ་བདེ་པོ་རྩ་ནས་མ་བྱུང་། ད་དེ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་མ་གཞི་མང་པོ་ཅིག་གིས་སྤྱི་ཚོགས་དྲ་རྒྱའི་ལམ་གྱི་ཐོག་ནས་འདྲ་མི་འདྲ་བཤད། ད་སྤྱི་ཚོགས་དྲ་ལམ་དེ་ད་འདིར་བ་ད་གང་ལྟར་ཅིག་བྱང་ཐང་གི་ཡ་ཚང་མ་ཡང་འཛོམས་བྱས་ཅི་ཞིག་ད་ག་རེ་བཤད་ནས་བཤད་ཆོག་མཁན་དེ་གནས་ཚུལ་ཆགས་ཡོང་དུས་ག་ལ་ཨ་ནི་ཧ་པོ་བ་བྱས་བྱས་གང་ལྟར་ཅིག་དྲ་རྒྱའི་ཐོག་ལ་བཞག་བཞག་པ་གི་ད་ལྟ་འདི་མཛད་པ་འདིའི་ཐོག་ནས་ཆ་ཚང་མ་བལྟས་པ་བྱས་ཚུར་ཆེད་མངགས་ཚུར་ཕྱོགས་སྒྲིག་བྱས་བྱས་ཁྱབ་སྤེལ་ཤུགས་ཆེན་པོ་བྱས་འདུག་བ། ད་དེ་ཚོ་དེ་གང་ལྟར་རྒྱབ་ལྗོངས་ལ་ཡ་མ་གཞི་ང་རང་ཚོའི་ངས་གོ་ཡ་བྱས་པས་ན་ད་ལྟ་དྲ་ལམ་ལ་བཞག་མཁན་གཅིག་དེ་ང་རང་ཚོའི་བོད་མི་སྡེ་ཚན་གྱི་བོད་སྐད་སྡེ་ཚན་གྱི་VOAརེད་ཤག་དེ་ཚོ་དེ་མ་འོངས་པ་ལ་ཡ་དགོངས་པ་བཞེས་དགོས་ཡོད་རེད། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་གོ་ནོར་ཐེབས་ཡག་གི་རིགས་དེ་འདྲ་ཡོད་ན་ང་རང་ཚོ་ངོས་ནས་རྣམ་དཔྱོད་བེད་སྤྱོད་བྱས་བྱས་ཀུན་སློང་ཡག་པོ་ཡོད་པ་གཅིག་པུ་གིས་ཕན་ཐོགས་ཡོད་མ་རེད་ད། ད་ཀུན་སློང་ད་རྣམ་དག་ཡོད་ཀྱི་རེད་དེ་ཅིག་རྣམ་དཔྱོད་བེད་སྤྱོད་བྱས་ནས་ཅིག་རྒྱལ་སྤྱིའི་ལྟ་སྟངས་ཀྱི་ཐོག་ནས་གང་ལྟར་གོ་ནོར་ཐེབས་ཡག་གི་གཞི་དེ་འདྲ་ཡོད་ན་སྟངས་འཛིན་བྱེད་དགོས་རེད་བ། ད་དེ་ང་ཚོས་དེ་བློ་ཕམ་གྱི་གནས་ཚུལ་རེད། དེའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་མཚན་སྨད་མང་པོ་ཞུས་པ་རེད། ད་མི་མང་པོ་གིས་མཚན་སྨད་ཞུས་པ་མ་ཟད་ནས་མཚན་སྨད་ཞུས་པ་དེ་ཆོས་ཕྱོགས་ངོས་ནས་བཤད་པ་ཡིན་ན་ད་དམྱལ་བ་འགྲོ་ཡག་གི་གང་ལྟར། VOAལ་རོ་བསླབ་བྱ་ཡག་པོ་ཞེ་པོ་ཅིག་རག་ཡོད་རེད། ད་བསམ་འཕེལ་ལྟ་བུ་རུ་བ་ཁྱེད་རང་ངེད་ཀྱི་སྡིངས་ཆ་རག་གི་ཁོ་རང་མ་རེད། ཁྱེད་རང་ཨའོ་ཀཏ་ཁོ་རང་ཡོད་མ་རེད། ཁྱེད་རང་གཞི་ནས་ཌིས་ཀ་སི་བྱེད་ཀྱི་ལབ་སོང་ན་རུ་བ། སྔོན་མ་ནས་ཁྱེད་རང་ཚོ་ཚར་ཚར་རེད། ད་ཁྱེད་ཚོ་ཌིས་ཀ་སི་བྱེད་ཡ་ལྷག་ཡོད་མ་རེད། ཁྱེད་རང་ཚོ་གི་དེ་ག་ས་ང་ཚོ་ལ་ནག་པོ་བཟོ་ཡ་ཊ་རའི་ཞེ་པོ་བྱས་རུ་བ་བྱེད་ཐུབ་ཡོད་མ་རེད་ཁྱེད་རང་ཚོ་གི། ད་གཞི་ནས་གཙང་མ་ཡིན་མདོག་མདོག་བྱེད་ཡ་ཅིག་ཡོད་རེད་བ། ཁྱེད་ཚོ་གཙང་མ་བརྩི་གི་མེད་ང་། བསམ་འཕེལ་ལྟ་བུ། ཁྱེད་རང་གི་ཕྱོགས་བྱས་དེ་ཞེ་པོ་བྱས་སོང་། ད་ཁྱེད་རང་ཚོ་ལ་དེ་ཡོད་མ་རེད་ད། བློ་བཟང་སེང་གེ་ནི་ཡོད་མ་རེད། རེད་བ། མི་མང་གིས་བསྐོས་བཞག་རྒྱུ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནི་ཡོད་པ་རེད། མི་མང་གིས་བསྐོས་བཞག་རྒྱུ་རེད། ད་ཁྱེད་རང་ཚོ་གི་ནག་བསུབ་བཏང་ཡ་ཐབས་ཤེས་ཞེ་པོ་བྱས་སོང་སྟེ། ཡིན་ནའི་ཁྱེད་རང་ཚོ་བཏང་ཐུབ་ཡོད་མ་རེད། ག་ཅི་ནི་མི་མང་ཚང་མ་ལྐུགས་པ་མ་རེད་བ། ད་ཁྱེད་རང་གཞི་ནས་ཆ་དེ་ང་མཉམ་དུ་ཌིས་ཀ་སི་བྱེད་ཀྱི་ལབ་སོང་ན་རོ། ཁྱེད་རང་ལ་སྡིངས་ཆ་ག་པར་སྤྲད་ཀྱི་རེད་ངས། སྡིངས་ཆ་སྤྲད་ཀྱི་མ་རེད་ཁྱེད་ཚོ། སྡིངས་ཆ་སྤྲད་ཡ་ལ་དང་པོ་ཁོ་རང་ལས་མི་དྲང་པོ་དྲང་བཞག་བྱེད་དགོས་རོ། དྲང་པོ་དྲང་བཞག་སྔོན་མ་ནས་ཁོ་རང་དྲང་པོ་བྱེད་ཀྱི་ཟེར་གི། སྔོན་མ་ཁྱེད་རང་ཁོང་ཚོ་དེ་ཁམས་པའི་ཕྱོགས་ཁོ་རང་བྱས་འགྲོ་བསྡད་ཡིན་པ། ཁྱེད་རང་ལྟ་བུ་རེད་འདུག་ཁམས་པའི་ཕྱོགས་ཁོ་རང་བྱས་བྱས་ང་ལ་ག་འདི་འདི་བྱས་བསྡད་པས། ཕྱོགས་ཁོ་རང་བྱས་འགྲོ་བསྡད་ཀྱི་འདུག་ད་ལྟ་གཞི་ནས་ཅིག་ཡག་ཐོག་ཁག་པོ་བྱེད་ཡ་ཅིག་བ། ཁོ་ཚོ་སྤྱང་པོ་དེ་ཡོད་ད། དང་པོ་ང་ཚོ་ལ་ཀུ་ཅོ་ཁྱི་ཧབ་པ་ནང་བཞིན་ཧབ་ཀྱི་རེད་བ། ད་གླ་ཁྱེར་དགོས་མ་རེད་བ། གཞི་ནས་ད་ཡག་ཐོག་ཁག་པོ་བྱས་ནས་སྡིངས་ཆ་དགོས་ཡོད་འདུག་ཀུ་ཅི་ལ་ཡ་ཅིག་ཡོད་རེད། ད་ཁྱེད་རང་དེ་ད་ཁྱེད་རང་ཚོ་ལ་རྒྱབ་སྐྱོར་ག་ཚོད་བྱས་སོང་ཕྱོགས་ག་ཚོད་བྱས་ན་བྱེད་ད་ཁྱེད་རང་ཚོ། ནིའུ་ཡོག་ལ་ད་ཁྱེད་རང་ཚོ་འདྲ་པོ་འདི་འདྲ་སོ་སོ་བསྡད་བསྡད་ཡོད་ད། སྤྱི་ཚོགས་ལ་ཡོང་གི་ཡོད་མ་རེད། སྤྱི་ཚོགས་ལ་ཡོང་གི་ཡོད་མ་རེད། སྤྱི་ཚོགས་ལ་འདི་ཁྱོན་ནས་འདི་བྱེད་དགོས་པ་མ་རེད་ད། ད་ནོར་བུ་ལྷ་མོ་རྒྱང་འདི་ཚོ་འཇམ་ཐིང་ངེ་བསྡད་ཀྱི་འདུག་ཁོང་ཚོ་ཤོར་ཡ་རེད་ད། ག་ཅིན་དྲང་བདེན་དེ་དཔེ་གལ་ཆེན་པོ་རེད་བ། ད་ཁྱེད་རང་ལྟ་བུ་རེད་བ། ག་ས་ཕ་གའི་ས་ཆ་ཁུག་ཀྱོག་ལ་བསྡད་བྱས་འདི་གི་གནས་ཚུལ་ཁྱོན་ནས་མགོ་མ་ཚོས་བྱས་ང་མཉམ་དུ་ག་དུས་ནས་ཁ་གཏད་བཅག་བསྡད་ཀྱི་ཡོད་པ། འདི་གི་གནས་ཚུལ་ཁྱོན་ནས་མགོ་ཚོས་ཀྱི་ཡོད་མ་རེད་དེ། ད་ལྟའི་ཀུན་ཆ་ཁ་གཏད་བཅག་བསྡད་ཀྱི་རེད་ད། གོ་ད་ལྟ་སྡིངས་ཆ་དགོས་ཡོད་ཟེར་ལབ་དགོས་རེད་ད། ང་མཉམ་དུ་ཌིས་ཀ་སི་བྱེད་ཀྱི་རེད། ཁྱེད་རང་ཌིས་ཀ་སི་བྱེད་ལ་ང་ཁྱེད་རང་སྐྱག་པའི་སྦུག་འདྲ་པོ་བརྩི་གི་ཡོད་ད། ཌིས་ཀ་སི་བྱེད་ཡ་ལ་རེད་བ། དང་པོ་ཁོ་རང་ནི་མི་དྲང་པོ་དྲང་བཞག་བྱེད་མཁན་ཅིག་དགོས་རེད་བ། ཁྱེད་ཚོ་དྲང་པོ་མི་འདུག་ཨ། དྲང་པོ་དྲང་བཞག་བྱེད་མཁན་ཅིག་ཡོད་ན། ཨོ་མི་དེ་སྔོན་མ་ནས་ཁོ་རང་དྲང་པོ་ཡོད་ད་ཟེར་གོ། མི་གཅིག་ཐུག་སོང་ནས་ཁོ་དྲང་པོ་དྲང་བཞག་བྱེད་ཀྱི་འདུག་ལབ་སོང་ན་འདི་ལ་རེད་བ། ཨ་ནི་ཅིག་ག་རེ་ཟ། ཅིག་ག་རེ་ཟ་མཐོང་ཅིག་སླེབས་ཀྱི་རེད་བ། ཁྱོད་ཚོ་དང་པོ་དེ་ལྟ་བུ་དེ་ཚོ་ཁོང་ཚོ་ང་ལ་ག་ཚོད་རུབ་རྒྱག་ལོས་པས། ཁྱེད་རང་ད་དེ་ཁོང་ཚོ་ནིའུ་ཡོག་གི་བསྡད་དགོས་མ་རེད། ནིའུ་ཡོག་གི་གནས་ཚུལ་ག་ཡི་གོ་ཚུགས་དགོས་མ་རེད་དེ། ཁྱོད་ག་འདི་རྒྱབ་སྐྱོར་བྱེད་པས་ད། ང་ཚོ་ལ་སྡུག་ཅག་ག་ཚོད་ལབ་པས། ད་མ་བིན་མ་རྒྱང་རེད་འདི་ཚོ་ཁོང་ཚོ་ཚོ། བསམ་པའི་ལྟ་བུ་དེ་ཚོ་ཁྱེད་རང་མ་བིན་རེད། དངོས་གནས་དྲང་པོ་མ་རེད་ཁྱེད་རང་། ད་ལྟ་ང་མཉམ་དུ་ཌིས་ཀ་སི་བྱེད་ཀྱི་ལབ་ཡོད་འདུག་ཁྱེད་རང་གིས་ཌིས་ཀ་སི་བྱེད་ལྷག་བསམ་ཉན་འདུག་རེད་བ། ཟུར་ལ་སླེབས་ཀྱི་མ་རེད། ཁྱེད་རང་ཚོ་འདྲ་པོ་ཁྱེད་རང་ཚོ་འདྲ་པོ་ངས་སྐྱག་པའི་སྦུག་ནང་ལ་བརྩི་གི་ཡོད་ད། ང་བརྗེད་ཀྱི་མ་རེད་ད་ཨུ་ད། ཁྱེད་རང་ཚོ་ང་ཚོ་ག་ཚོད་ཐུབ་ཚོད་བཏང་བས། བརྙས་བཅོས་ག་ཚོད་བཤད་པས་མེད་པ་འདི་ལ་རེད་ཟེར་ལབ་ནས་འགྲོ་བསྡད་ཡིན་པ། ད་གཞི་ནས་ད་ཁྱེད་རང་ཚོ་ལ་འགྲོ་ས་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ལ་བསྡད་རྒྱུ་རང་རེད། འདི་རེད་ད། དེ་བསམ་པའི་ལྟ་བུ་ལ་འདི་ཚོ་ཀུ་ཅོ་ལྟ་བུ་དང་ལི་ཐང་དང་འདི་ཚོ་ཚང་མ་འདི་ཀུ་ཅོ་གསུམ་སྤྱི་ཚོགས་ནང་ལ་རོ་བ་དཀྲུགས་སོ་བ་ཡ་ཡོ་དཀྲུགས་སོ་བ་འདི་ཚོ། འདི་ང་མཉམ་དུ་ཌིས་ཀ་སི་བྱེད་ཀྱི་ཡིན་ལ་དེ་ཀུ་ཅོ་ཟུར་ལ་སླེབས་ཀྱི་མ་རེད་ཁྱེད་རང་ཚོ། ཅན་སི་ཁོ་རང་རག་ཡ་གི་ཐབས་ཤེས་ཁོ་རང་མ་བཏང་། ད་འདི་ཚོ་དྲངས་འདི་འདུག་ད། ད་དེ་ངས་དེ་ཡེ་ཤེས་མཁའ་འགྲོ་ལ་ལབ་གི་ཡོད་ད། ཡེ་ཤེས་མཁའ་འགྲོ་ད་ལྟ་Voice of America ལ་བསྡད་བྱས་ཞེ་པོ་ཅིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ལབ་འདུག་རྡོག་རྩ་གཅིག་སྒྲིལ་བྱེད་ཡ་ལ་དེ་ཚོ་རྡོག་རྩ་གཅིག་སྒྲིལ་གྱི་གཞི་ཁོ་ར་ལ་མི་འདུག་ཨ། རུལ་ཁོ་ར་མི་འདུག་ཨ། རྡོག་རྩ་གཅིག་སྒྲིལ་ང་ཚོ་བྱེད་ཀྱི་ཟེར་ལ་དྲང་བདེན་ལམ་ལ་འགྲོ་དགོས་རེད་ཟེར་ལབ་དུས་དེ་ཚོ་དྲང་བདེན་ལམ་ལ་རྒྱབ་སྐྱོར་མ་བྱས་པ་བྱས་ཨ་ནི་མ་བིན་བྱས་དེ་སྐོར་ད་དེ། ནོར་བུ་ལྷ་མོ་དེ་ཚོ་དེ་ཁམས་པ་ཨ་རོ་དེ་ཚོ་གིས་བླངས་བཞག་རྒྱུ་བོད་མི་ཚོགས་པ་རྐུབ་ལ་འགྲོ་བཞག་དགོས་རེད་ད་ཁོང་ཚོ། ད་ལྟ་ཡང་Voice of America ལ་བསྡད་བྱས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ལབ་སོང་ན་དེ་དྲང་པོ་མི་འདུག་ཨ། དེ་འདི་ཚོ་མི་མང་མགོ་སྐོར་གཡོག་དགོས་རེད། དེ་ཚོ་མི་མང་བརྗེད་རེད་བསམ་དགོས་ས་རེད། དེ་ཚོ་ཡེ་ཤེས་མཁའ་འགྲོ་དེ་ཚོ་གིས་མི་འདི་མི་མང་དེ་བརྗེད་ཆོག་ཆོག་རེད། བརྗེད་རེད་བསམ་དགོས་ས་རེད། དེ་བསམ་པའི་ལྟ་བུ་དེ་ཚོ་རེད་བ། ད་ལྟ་ཡག་ཐོག་མི་མང་བརྗེད་རེད། བརྗེད་ཡོད་མ་རེད་ད། ང་ཚོ་ལ་ཁྱེད་ཚོ་གིས་རྨ་བཟོས་རེད། རྨ་བཟོས་རེད། ཧ་གོ་དེ། ཁྱེད་རང་ཚོ་འགྱུར་བ་བཏང་ན་བཏང་། ང་ཚོར་དགོངས་དག་ལབ། དགོངས་དག་ལབ། ང་ཚོ་ནོར་འཁྲུལ་ཤོར་ཤག་ང་ཀླད་པ་ལྗང་ཁུ། ང་དེ་ཁོང་ཚོ་ཕྱོགས་ཞེན་ཞེ་པོ་ཅིག་བྱས་ཤག་ད་བྱེད་ཀྱི་མེད། ལྷག་བསམ་དགོངས་དག་ལབ། དགོངས་དག་ལབ་སོང་ན་རུ་བ། ཨ་ནི་ངས་དགོངས་དག་ལབ་བྱས་འོང་ཡ་ག་ཡེ་མི་འདུག་ངས་ཁྱེད་རང་ལ་འདི་བྱེད་དགོས་རེད། འདི་བྱེད་ཀྱི་རེད། མ་གཞི་ཁོང་ཚོ་སྐྱོ་མི་གད་སྙིགས་འདྲ་བོ་དེ་ཚོ་མཉམ་དུ་ང་ག་ཅི་ནས་འདི་བྱེད་དགོས་རེད། འདི་ཌིས་ཀ་སི་ག་ཅི་ནས་བྱེད་དགོས་རེད། མ་བིན་བཤད། ཕྱོགས་ཞེན་རོ་འདྲ་པོ་བྱས། སྤྱི་ཚོགས་རོ་འདྲ་པོ་དཀྲུག་བརླག་མ་ཁྱེད། ད་གཞི་ནས་ང་ཡི་མི་འདུག་ཌིས་ཀ་སི་བྱེད་ཀྱི་ལབ་འདུག་ག་བ་ཡོང་གི་རེད། ད་ཡེ་ཤེས་མཁའ་འགྲོ་སོར་བྱེད་ཀྱི་ནས་རུ་བ། ང་ཚོ་ནིའུ་ཡོག་ལ་ང་ཚོ་གནས་ཚུལ་ཧ་གོ་གོ་རུ་བ། ནིའུ་ཡོག་མི་མང་ཚང་མ་ཧ་གོ་གོ་ར་ད། ད་ནམ་ཞིག་རྒྱུན་དུ་མོ་ཕེ་མི་ནིསི་ཡིན་མདོག་མདོག་མདོག་ཅིག་ཡོད་ར། ཅིག་ག་ས་སྐྱེ་དམན་གྱི་ཐོབ་ཐང་ལ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་ཞེ་པོ་ཅིག་བཤད་ག་བྱེད་ཀྱི་རེད་ད། ད་དངོས་ཡོད་གནས་ཚུལ་སླེབས་དུས་རུ་བ། པེ་ཤག་སུ་མང་ང་སྤྲད་ཀྱི་འདུག་འོ་དེ་རྐུབ་ལ་སྤྲད་དགོས་རེད་ད། གཞས་བཏང་ཡ་ལ་པེ་ཤག་སུ་མང་ང་སྤྲད་ཀྱི་འདུག་དྲང་བདེན་ལམ་ལ་འགྲོ་དགོས་མ་རེད་ད། ཧ་གོ་དེ། ད་Voice of America གི་འདི་ནང་ལ་ཡ་མོ་གིས་ཅིག་དྲང་བདེན་ཞེ་པོ་ཅིག་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལ། རྡོག་རྩ་གཅིག་སྒྲིལ་བྱེད་ཡ་ལ་དེ་གཞས་བཏང་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་མ་རེད་བ། རྡོག་རྩ་གཅིག་སྒྲིལ་ག་འདྲས་བྱེད་དགོས་རེད་ཟེར་ན། དྲང་བདེན་དེ་ལ་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་བྱེད་དགོས་རེད། དྲང་པོ་སུ་བྱས་སོང་ནས་འོ་དེ་རྐུབ་ལ་འགྲོ་ད་རུ་བ། ལྟ་བ་མཐུན་མ་མཐུན་གྱི་སྐད་ཆ་མ་རེད། དྲང་པོ་ཆགས་ཡ་ཡིན་པ་དེ་རྡོག་རྩ་གཅིག་སྒྲིལ་ཆགས་ཡ་ཡིན་པ་རེད་བ། ངས་འདི་ལབ་དགོས། ལྟ་བ་སྣ་མིན་སྣ་ཚོགས་ཡོང་གི་རེད་དེ། ཡིན་ནའི་སོ་སོ་ངོས་ནས་དྲང་པོ་དྲང་བཞག་བྱེད་ད་ལབ་དགོས་ད། ད་ཡེ་ཤེས་མཁའ་འགྲོ་སོར་བྱེད་དེ་དྲང་པོ་བྱེད་ཀྱི་ཡོད་མ་རེད་ད། མ་བིན་བྱེད་ད། ང་ཚོ་ནིའུ་ཡོག་མི་མང་ཚང་མ་ཧ་གོ་གི་རེད་ད། ད་ངེད་ཀྱིས་བཤད་རྒྱུ་དེ་མ་བིན་རེད་དང་རེད་མི་འདུག་རོ། མི་མང་དངོས་གནས་མི་མང་དེ་ཚོ་ནིའུ་ཡོག་མི་མང་སེམས་པ་རྣམ་དག་བྱེད་མཁན་དེ་ཚོ་དངོས་གནས་མགོ་ཚོས་གི་རེད་ད། སུས་དྲང་པོ་རེད་ད། ང་ཚོས་ལྷག་བསམ་གྱིས་རྒྱབ་སྐྱོར་བྱེད་ས་བོད་མི་ཚོགས་པ་དེ་དངོས་གནས་རེད་དང་རེད་མི་འདུག་ཁྱེད་ཚོ་ཞིབ་འཇུག་བྱེད་ད། ཞིབ་འཇུག་བྱེད་ད། ངས་དྲང་བདེན་ལ་རྒྱབ་སྐྱོར་བྱེད་དགོས་རེད་ད། ང་འདི་བོད་མི་ཚོགས་པ་འདི་ག་ས་ཕ་ཆོས་འདི་སྡུག་ག་ད། འདི་ག་ས་སྒེར་གྱི་མ་དགའ་བ་འདི་ཁྱོན་ནས་མ་རེད། ག་ཅི་ཟེར་ན་ང་ཚོ་སྤྱི་ཚོགས་ནང་ལ་སྒྲིག་འཛུགས་ཅིག་ཡོད་རེད་བ། སྒྲིག་འཛུགས་ཅིག་རྐུབ་ལ་མ་འགྲོ་ན་རེད་བ། ང་ཚོ་འདི་བསམ་པའི་ལྟ་བ་ནང་བཞིན་འདི་ཚོ་སྒྲིག་འཛུགས་ཁོ་རང་སྟེང་མ། འདི་ཚོ་ཕྱོགས་ཞེན། ཁམས་པའི་ཕྱོགས་ཞེན་ཁོ་རང་འགྲོ་གི་འདུག་བ། ཁམས་པའི་ཕྱོགས་ཞེན་ཁོ་རང་འགྲོ་བྱས་ཁོ་ཚོ་དེ་སྤྱི་ཚོགས་འཕྲོ་བརླག་བཏང་དགོས་རེད་ད། འདི་ཚོ་དྲང་འདི་བྱས་ནས་ད་ལྟ་འདི་ག་རེ་ཟ། ཡེ་ཤེས་མཁའ་འགྲོ་ལ་ངས་དེ་ག་རེ་ཟ། མ་བིན་རེད་ཟེར་ལབ་ཡ་ཅིག་ཡོད་རེད་བ། དེ་ཡིན་དུས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། དེ་This is so important རེད་བ། ད་ལྟ་མི་མང་ཚོ་ལ་འདི་ལབ་ཡ་དཔེ་གལ་ཆེན་པོ་རེད་ད། ཁེ་ཕན་སྟོན་གིན་སྟོན་གིན་རྡོག་རྩ་གཅིག་སྒྲིལ་སྒང་ང་ཚོ་སྒང་ལ་བསྡད་བྱས་འདི་ག་ས་Voice of America གི་སྡིངས་ཆ་འཁྱེར་བྱས་ཞེ་པོ་ཅིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཞེ་པོ་ཅིག་སྐད་ཆ་བཤད་སོང་ན་རེད་བ། They don't represent us. མི་ང་ཚོ་རི་པི་རི་སེན་ཊི་བྱེད་དགོས་མ་རེད་འདི་ཚོ། ང་ཚོ་གི་འདི་ཚོ་ལི་ཌར་དང་འདི་ཚོ་ང་ཚོ་ལས་ཅིག་ཁོ་ཚོ་སློབ་གསོ་རྒྱག་མཁན་དང་འདི་ཚོ་ག་ཡེ་དགོས་མ་རེད། ག་ཡེ་དགོས་མ་རེད་འདི་ཚོ། མ་བིན་མ་རྐྱང་རེད་འདི་ཚོ། མ་བིན་མ་རྐྱང་རེད། འདི་སྟོན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མི་མང་ལ་གསལ་པོ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། བ། འདི་བྱས་སོང་ན་རེད་བ། ཨ་ནི་གཙང་མ་གཙང་རྐྱང་ཆགས་ཀྱི་རེད། ནོར་འཁྲུལ་བྱེད་མཁན་གྱིས་ནོར་འཁྲུལ་བྱས་སོང་ཟེར་ལབ། ང་དགོངས་དག་ལབ་སོང་ན་རེད་བ། འདི་འགྲིག་གི་ཡོད་རེད་ད། འདི་རེད་དེ། འདི་དངོས་གནས་རེད་དེ། འདི་ག་ས་ཡེ་ཤེས་མཁའ་འགྲོ་གིས་དེ་མ་འདི་བྱེད་རྒྱུ་རེད་བ། དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་རེད། སུ་ལ་ལབ་ན་ལབ། ཁ་ཅིག་ཟེར་ན་རེད་བ། མོ་གིས་ད་ལྟ་ང་ཚོ་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཟེར་ལབ་འདུག་བ། Why? Why? རི་པི་རི་སེན་ཊི་སུ་གཅིག་བྱེད་དགོས་མ་རེད། མ་བིན་ཁོ་རང་བཤད་བྱས་འགྲོ་བསྡད་ཀྱི་འདུག་བ། འདི་འདྲས་བྱེད་ཡ་ཡོད་མ་རེད། འདི་འདྲས་ཁྱོན་ནས་བྱེད་ཡ་ཡོད་མ་རེད། That's absolutely wrong. That's absolutely wrong. They don't represent Tibetan རེད་བ། འདི་སྐད་ཆ་བཤད་དགོས་པ་ད། འོ་འདི་སྐད་ཆ་བཤད། དྲང་པོ་འདི་སྐད་ཆ་བཤད་དགོས། དྲང་བདེན་གྱི་ད་ལྟ་སྤྱི་པའི་གི་ཐོག་ལ་སྐད་ཆ་བཤད་དགོས་རེད་བ། སྒེར་གྱི་ཐོག་ནས་སྐད་ཆ་བཤད་དགོས་པ་མ་རེད། ད་ལྟ་སྤྱི་པའི་གི་ཐོག་ལ་སྐད་ཆ་བཤད་དགོས་རེད་བ། འདི་ག་ས་སྤྱི་པའི་དོན་དག་ལ། That's I'm a Tibetan. ངག་དབང་ཤར་པ། I'm Tibetan. I'm Tibetan. So you ཁྱོད་ཤར་པ་རེད་དོ། ཁྱོད་ངག་དབང་ཤར་པ་རེད་དོ། ཁྱོད་ཤར་པ་རེད་ན་ཁྱེད་རང་འདི་ལ་ང་བོད་པ་པི་ཡོར་བོད་པ་རེད་བ། ཨ་ནི་ངས་འདི་ག་ས་འདི་བྱེད་དགོས། ང་ཤར་པ་མ་རེད། ང་བོད་པ་གཙང་མ་གཙང་རྐྱང་རེད། འདི་ཡིན་དུས་རེད་བ། ང་འདི་བོད་པའི་གི་འགན་འཁྱེར་ནས་སྐད་ཆ་འདི་བཤད་དགོས། རེད་བ། བོད་པའི་གི་འགན་འཁྱེར་ནས་བཤད་དགོས་དེ། This is so important. ད་བོད་པའི་སྤྱི་ཚོགས་དེ་རེད་བ། བོད་པའི་སྤྱི་ཚོགས་དེ་དཔེ་important རེད། བོད་པའི་སྤྱི་ཚོགས་དེ་ཡང་important. You can't mean that brainwash, like, you know, just because of your, like, you know, personal benefit. མི་ལ་མགོ་སྐོར་གཡོག་ཡ་ཡོད་མ་རེད། མི་ལ་མགོ་སྐོར་གཡོག་ཡ་ཁྱོན་ནས་ཡོད་མ་རེད། དྲང་པོ་དྲང་བཞག་བཤད་པ། དྲང་པོ་དྲང་བཞག་མི་ལ་ཅིག་ཡོད་རེད་བ། དེ་ད་ལྟ་ང་ཚོ་དེ་ག་ས་ནིའུ་ཡོག་གི་བོད་མི་ཚོགས་པ་དེ་ཡ་ཡོད་important ཆགས་ཀྱི་ཡོད་རེད་བ། དྲང་བདེན་ལ་འགྲོ་བསྡད་རེད་བ་ང་ཚོ། ང་ཚོ་ལ་ཤོག་གུ་སྟོན་ཡ་ཡོད་རེད། ང་ཚོ་ལ་དཔེ་ཚང་མ་སྟོན་ཡོད་རེད། ད་ངེད་ཀྱི་རྒྱབ་སྐྱོར་བྱེད་ཡ་དེ་བོད་མི་ཚོགས་པ་ངའི་སྤུན་ཀྱག་རེད་ཟེར་ནས་རྒྱབ་སྐྱོར་བྱེད་རྒྱུ་མ་རེད། ང་ཚོ་བོད་མི་ཚོགས་པ་དེ་གཏོར་ཡ་གི་ཐབས་ཤེས་བཏང་དགོས་རེད། གཏོར་ཡ་གི་ཐབས་ཤེས་བཏང་དགོས་རེད་བ། འདི་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི། ད་བོད་མི་ཚོགས་པ་ནིའུ་ཡོག་ལ་བོད་མི་ཚོགས་པ་བུ་མོ་མང་པོ་ཡོད་རེད་ད། བུ་མོ་དངོས་གནས་དྲང་པོ་དྲང་བཞག་བྱེད་མཁན་དེ་ཚོ་གིས་ཚང་མ་རྒྱབ་སྐྱོར་བྱེད་དགོས་རེད་ད། ད་ཡེ་ཤེས་མཁའ་འགྲོ་གིས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ལབ་སོང་ན་ག་འདྲས། འདི་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རེད་ད། ད་ཁྱེད་རང་སྐྱེ་དམན་ཡིན་ནའི་རེད་བ། I don't care. མོ་གིས་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལངས་ནས་སྐད་ཆ་བཤད་ཀྱི་འདུག་བ། That's why it is my responsibility to criticize her. མིན་ཏེ། ངའི་རེ་སི་པོན་སི་བི་ལི་ཊི་ཆགས་ཀྱི་ཡོད་རེད་འདི། ཁྱེད་རང་ནང་ལ་སླེབས་ནས་ངས་སྐད་ཆ་འདི་བཤད་ཀྱི་ཡོད་མ་རེད་བ། འདི་མོ་སྤྱི་པའི་གི་འདི་ནང་ལ་སྐད་ཆ་བཤད་ཡོང་དུས་ངས་སྤྱི་པའི་གི་ཐོག་ལ་སྐད་ཆ་བཤད་ཆོག་ཡ་གི་ང་ལ་ཐོབ་ཐང་ཡོད་རེད་འདི། ཐོབ་ཐང་ཡོད་རེད་འདི། ཁྱེད་རང་ནང་ལ་སླེབས་ནས་ངས་སྐད་ཆ་བཤད་སོང་ན་རེད་བ། That's my mistake. དེ་མོ་དེ་སྤྱི་ཚོགས་ཀྱི་འདི་ནང་ལ་བཤད་ཡོང་དུས་རེད་བ། ང་ཚོ་གི་ཀྲི་ཊི་སའིཛ་བྱེད་ཀྱི་ང་ཚོ་ཐོབ་ཐང་ཡོད་རེད་དེ། You can't say that. མིན་ཏེ་ཨོ་ལབ་ཆོག་གི་མ་རེད། What the heck? དེ་ནིའུ་ཡོག་ལ་འདི་ག་ས་ང་ཚོ་ཨ་རི་ལ་བསྡད་དགོས་པ་རེད་ད། འདི་ཡིན་དུས་ང་ཚོ་དཔེ་གལ་ཆེན་པོ་ཆགས། དྲང་བདེན་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས་རེད་བ། དྲང་བདེན་བྱེད་ཡ་དེ་ཡ་ཡོད་ཨིམ་པོར་ཊེན་ཊི་རེད། ཨ་ནི་འདི་ག་ས་ང་ཚོ་མི་མང་ཚོ་མགོ་འཐོམ་རྒྱུ་ཡོད་མ་རེད་ད། ད་ལྟ་ཨི་མོ་ཤི་ནལ་བྷེ་ལེག་མེལ་ལབ་ད། ཨི་མོ་ཤི་ནལ་བྷེ་ལེག་མེལ་དེ་བེད་སྤྱོད་བཏང་སྟངས་ཉིད་ཀྱིས་ང་ཚོ་ཕོར་ཏོ་ཆགས་དགོས་རེད་ད་འདི། ང་ཚོ་མགོ་སྐོར་གཡོག་གཡོག་ཉིད་ཀྱིས་གཡོག་གཡོག་ཉིད་ཀྱིས་དེ་འདྲ་ཆགས་དགོས་རེད་ད། དེ་དུས་ད་ལྟ་དེ་ཐུབ་བསྟན་འདི་ག་ས་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་འདུག་བ། ཝོ་སི་ཨོཕ་ཨ་མེ་རི་ཀ་གི་བི་ཌིའོ་དེ་ག་དུས་ནས་བླུགས་པའི་སྐབས་ལ་གཟབ་གཟབ་བྱེད་དགོས་རེད། གཟབ་གཟབ་བྱེད་དགོས་རེད། ཐུབ་བསྟན་སྦྱིན་པ་ལགས་ཀྱིས་ཁ་ཐུག་ཁ་ཐུག་གསུངས་འདུག་བ་ད། ཁོང་ནམ་ཞག་རྒྱུན་དུ་ཐུབ་བསྟན་སྦྱིན་པ་ལགས་འདི་འདྲ་ཁྱོན་ནས་གསུངས་མ་རེད། ཐུབ་བསྟན་སྦྱིན་པ་ལགས་is very དཔེ་མ་སྲིད་ཀྱི་འདི་ག་ས་ཐུགས་བསམ་བཞེས་སྟངས་འདི་རུ་བ་དཔེ་རྒྱ་ཆེན་པོ་ཐོག་ནས་ཁོང་གིས་འདི་བཀའ་མོལ་གནང་པའི་སྐབས་ལ་རུ་ཚིག་འདི་ཚོ་དཔེ་མ་སྲིད་སྤུས་དག་པོ་ཞེ་པོ་ཅིག་བེད་སྤྱོད་བཏང་གི་རེད། དེ་ཡིན་ནའི་ད་རིང་ཐུབ་བསྟན་སྦྱིན་པ་ལགས་ཅིག་ག་ས་ཝོ་སི་ཨོཕ་ཨ་མེ་རི་ཀ་དེ་ཚོ་གཟབ་གཟབ་གནང་དགོས་འདུག་གསུང་གི་འདུག་བ། དེ་དུས་that's a big deal མིན་ཏེ། It's a serious case. དེ་དུས་ང་ཚོ་མི་མང་དེ་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། མི་སྒང་ལ་བསྡད་བྱས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ལབ་སོང་ན་རེད་བ། བ་ལ་ལས་ཀ་དེ་ཡག་པོ་བྱེད་དགོས་རེད་བ། སྐད་ཆ་འདི་རེད་ད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལབ་སོང་ན་རེད་བ། མི་དེ་དྲང་པོ་དྲང་བཞག་བྱེད་མཁན་ཅིག་གིས་ལབ་སོང་ན་རེད་བ། ལན་པོ་ཡོད་རེད་ད། ལན་པོ་ཡོད་རེད། ལན་པོ་ཡོད་རེད། དྲང་པོ་དྲང་བཞག་ཅིག་འདི་དཀོན་མཆོག་གསུམ་སྤྱི་ཚོགས་རོ་འདྲ་པོ་དཀྲུག་དཀོན་མཆོག་གསུམ་ཁ་སྐྱོ་ཁྱོན་ནས་ཧ་མ་གོ། ཨ་ནི་སྡིངས་ཆ་སྒང་ལ་ལངས་བྱས་རེད་བ། རྡོག་རྩ་གཅིག་སྒྲིལ་བྱེད་དགོས་ལབ་སོང་སུ་ཡིད་ཆེས་བྱེད་ཀྱི་རེད། ཡིད་ཆེས་བྱེད་ཀྱི་མ་རེད་བ། སྐད་ཆ་དྲང་པོ་རེད་ད་འདི། ང་ཚོ་ད་འདི་ག་ས་ནིའུ་ཡོག་གི་མི་མང་འདི་ཚོ་ཧ་གོ་རེད་ད། ནིའུ་ཡོག་གི་མི་མང་འདི་ཚོ་གསལ་པོ་ཞེ་པོ་ཅིག་ཧ་གོ་རེད་ད། རེད་བ། དངོས་ཡོད་གནས་ཚུལ་རེད་བ། དྲང་པོ་དྲང་བཞག་འདི་ག་ས་བྱས་སོང་ན། མི་གཅིག་ཡིན་ནའི་ང་རང་ཚོ་ཡིན་ན་ཕ་ནས་བཀའ་བཀྱོན་བཏང་དགོས་རེད། འདི་ནས་བཀའ་བཀྱོན་བཏང་དགོས་རེད། ཡིན་ནའི་ངས་དཀོན་མཆོག་གསུམ་ཙུག་ཏུ་བསྡད་དགོས་རེད་བ། དྲང་པོ་ལ་ཡིན་འདི་འདི་ལབ་དགོས་རེད་ད། འདི། His Holiness གི་འདི་མ་རེད། His, she's, དེ་ཁྱེད་རང་ངག་དབང་སྦྱིན་པ་ཁྱེད་རང་ཕོ་ནས་ལྡོག་སྐྱོང་བྱེད་རུ་བ། His Holiness གི་ Main point འདི་རེད་ད། His Holiness ལ་ད་ལྟ་ག་ཡི་གུ་གནོད་གི་ཡོད་མ་རེད་ད། His Holiness is beyond our imagination. ཁོང་ལ་ཨིན་ཌི་བི་ཇུ་ཨལ་ག་ཡི་གུ་གནོད་གི་ཡོད་མ་རེད། ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུངས་འདུག་བ། ཁོང་ལ་ག་ཡི་གུ་གནོད་གི་ཡོད་པ་དངོས་ཡོད་གནས་ཚུལ་རེད་བ། ཁོང་དཀོན་མཆོག་གསུམ་པོ་བྱང་ཆུབ་སེམས་ཀྱི་རེད། ཆུང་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 དེ་ག་ས་སྐད་ཆ་བཤད་སོང་ན་ཁོང་ལ་ཕོག་ཡ་དེ་འདྲ་ག་ཡི་གུ་ཡོད་མ་རེད། ཁོང་སྙིང་རྗེ་སྒོམ་བྱས་རེད་བ། ད་ལྟའི་ I'm sorry གསུངས་འདུག་བ། དེ་ང་ཚོ་བོད་བསྟན་པ་ཆབ་སྲིད་ལ་གནོད་གི་ཡོད་རེད་ད། བསྟན་པ་ཆབ་སྲིད་ལ་ག་འདྲས་གནོད་དགོས་རེད་ཟེར་ན་རེད་བ། མ་བིན་དེ་ཤེས་དགོས་རེད་བ། ང་ཚོ་ཕྱི་གི་མ་བིན་ཤེས་ན་ཡང་འདྲ། ནང་གི་མ་བིན་ཤེས་ན་ཡང་འདྲ། མ་བིན་གཉིས་ཆ་རེད་བ། མ་བིན་རང་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་ལ་ནང་གི་མི་གིས་རེད་བ་མ་བིན་ཤེས་སོང་ནས་གནོད་དགོས་རེད། ཕྱི་གི་མ་བིན་ཤེས་བྱས་མེད་པ་དེ་ལ་རེད་ལབ་སོང་ནས་དེ་གནོད་དགོས་རེད་ད། གཅིག་པ་གཅིག་རྐྱང་རེད། There is no difference between མ་བིན་མ་བིན་རང་རེད། དེ་ཡིན་དུས་དཔེ་གལ་ཆེན་པོ་རེད། ཡ་ཡུ་གལ་ཆེན་པོ་རེད། དེ་ཡིན་དུས་ང་ཚོ་རེད་བ། འདི་ག་ས་ངས་དེ་ད་ལྟ་མཐོང་སོང་རེད་བ། དེ་འདི་མཐོང་ཡིན་དུས་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཟེར་ལབ་ཀྱི་ཡོད་རེད་བ། དེ་ so fake མི་འདུག་ཨ། ང་ཚོ་ནིའུ་ཡོག་ལ་བསྡད་མཁན་མི་རེད་བ། ང་ཚོ་ད་འདི་ག་ས་ཕྱི་ལ་བསྡད་མཁན་དེ་ཚོ་ད་སྙན་པོ་ཞེ་པོ་ཅིག་གོ་གི་རེད། ང་ནིའུ་ཡོག་བསྡད་མཁན་རེད་བ། ང་འདི་སྣང་བ་ཁྱོན་འགྲོ་མ་སོང་དེ། རྡོག་རྩ་ཆིག་སྒྲིལ་བྱེད་ཡ་ལ་དང་པོ་སོ་སོ་གི་སི་ཊེན་ཌི་དེ་དཀོན་མཆོག་གསུམ་པོ་དྲང་བདེན་གྱི་སི་ཊེན་ཌི་ལ་ལངས་དགོས་རེད་བ། དྲང་བདེན་གྱི་སི་ཊེན་ཌི་ལ་ལངས་དགོས་རེད་བ། རྡོག་རྩ་ཆིག་སྒྲིལ་དགོས་ཡོད་ན། སོ་སོ་གི་དྲང་བདེན་གྱི་སི་ཊེན་ཌི་ལ་ལངས་དགོས་རེད་བ། དྲང་བདེན་གྱི་སི་ཊེན་ཌི་ལ་མ་ལངས་པ་བྱས་མ་བིན་གྱི་སི་ཊེན་ཌི་ལ་ལངས་བྱས་ཨ་ནི་དེ་ཝོ་སི་ཨོཕ་ཨ་མེ་རི་ཀ་མདུན་ལ་བྱས་རྡོག་རྩ་ཆིག་སྒྲིལ་བྱེད་དགོས་ལབ་སོང་ན་སུ་རེད། འདི་ག་ས་ང་ཚོ་ཝོ་སི་ཨོཕ་ཨ་མེ་རི་ཀ་བེད་སྤྱོད་གཏང་དགོས་རེད་བ་དེ། མི་མང་དེ་ཚོ་ལ་གསལ་བཤད་བྱེད་ཡ་ཡིན། This is my responsibility as a Tibetan because I know all this dirty politics. བ། I know all this dirty politics. ངས་ཤེས་ཀྱི་རེད། འགྲེལ་བཤད་རྒྱག་གི་རེད་དེ། སྤྱི་པའི་གི་རེད་བ། སྒེར་གྱི་ཐོག་ནས་ I don't care. སྒེར་གྱི་ག་རེ་བྱེད་ན་བྱེད། དམར་རང་སང་སང་འགྲོ་ན་འགྲོ། ཁྱེད་རང་ཚོ་མགོ་ས་ལ་བཙུགས་ན་འགྲོ། I don't give a shit. That's your, like, you know, ག་ས་ personal issues, right? I don't care. But དེ་ད་ལྟ་སྤྱི་པའི་སྐད་ཆ་བཤད་དགོས་རེད། སྤྱི་པའི་གི་སྐད་ཆ་བཤད་ཡ་ལ་ང་ལ་ཐོབ་ཐང་ 100% ཡོད་རེད། 100% ཡོད་རེད། རེད་བ། འདི་བཤད་དེ་ཁྱེད་རང་སྐྱེ་དམན་རེད་ཟེར་ལབ་སོང་ན་ཕོག་ཡ་ཡོད་མ་རེད་ད་དེ། དེ་ཁྱེད་འདི་ག་དེ་ཁྱེད་རང་པར་སོ་ནལ་ཁྱེར་ནས་ཡོང་གི་འདུག་བ། ཁྱེད་རང་ཁྱོ་ག་སྐྱེ་དམན་ཁྱེད་ཚོ་གཉིས་བར་ལ་ང་དཀྲུག་ཤིང་རྒྱག་ག་ནི་སླེབས་རྒྱུ་མ་བྱུང་། ཁྱེད་རང་སྐྱེ་དམན་ནི་ངས་རྐུ་མ་རྒྱག་རྒྱུ་མ་བྱུང་། འདི་སྐད་ཆ་བཤད་དགོས་མ་རེད། སྐྱེ་དམན་ཡིན་ནའི་ཁྱོ་ག་ཡིན་ནའི་ I don't talk about this. I'm talking about reality which is based on, like, རྡོག་རྩ་ཆིག་སྒྲིལ། སྤྱི་པ་ལ་སྤྱི་པའི་སྐད་ཆ་བཤད་དགོས་རེད་མ་གཞི་སྒེར་ཐོག་ལ་ང་ག་ཡི་གོ་ཡོད་མ་རེད། སྒེར་ཐོག་ལ་ཁྱེད་རང་སྐྱེ་དམན་མོ་ག་རེ་ཡིན་ནའི་ I don't give a shit. ངའི་སྐྱེ་དམན་གྱི་དེ་ག་ས། ངའི་སྐྱེ་དམན་གྱི་ག་ས་མི་གཞན་པའི་གི་སྡུག་ཅག་ལབ་ཡོང་དུས་ངའི་སྐྱེ་དམན་ལངས་བྱས་ངའི་ཁྱོ་ག་ལ་ག་རེ་ལབ་གི་འདུག་ལབ་གི་མི་འདུག་ཨ། That's the difference. ཧ་གོ་ད། ང་ཚོ་གི་བསམ་བློ་བཏང་སྟངས་ཁོ་རེ་ཁྱད་པར་ཁོ་རེ་དོགས་ཤོར་ཚར་ད། ང་ལ་ཁྱེད་རང་ཚོས་སྡུག་ཅག་ལབ་དགོས་རེད་དེ་ནི་ངའི་སྐྱེ་དམན་གྱིས་ངའི་ཁྱོ་ག་ལ་སྡུག་ཅག་ལབ་ངས་ཆེས་སུ་ལབ་གི་མི་འདུག་ཨ། ག་ཅི་ཟེར་ན། We know the difference. ཡ་ཨེ་ཁྱོད་ཚོ་མོ་དེ་ག་ས་དེ་ཝོ་སི་ཨོཕ་ཨ་མེ་རི་ཀ་ལ་འདུག་ཨ། That's why I'm talking about ཝོ་སི་ཨོཕ་ཨ་མེ་རི་ཀ་ལ་བསྡད་བྱས་རྡོག་རྩ་གཅིག་སྒྲིལ་སྐད་ཆ་བཤད་དགོས་རེད་བ། རྡོག་རྩ་གཅིག་སྒྲིལ། It doesn't make sense. མོ་གི་ཁ་ནས་རེད་བ། ལན་པོ་ཁྱོན་ནས་མི་འདུག་ལབ་ཡ་དེ་སྐད་ཆ་དེ་བཤད་དགོས་རེད། It makes sense. It makes sense. མོ་གི་ཁ་ལ་རྡོག་རྩ་གཅིག་སྒྲིལ་ལན་པོ་མི་འདུག་དེ་མི་ལ་བཀོད་པ་ཞིག་དགོས་རེད་བ་ད་མོ་གི། So she's trying to say that རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལབ་དགོས་རེད་བ། So she's pretending that, like, རྡོག་རྩ་གཅིག་སྒྲིལ་ཅིག་བྱེད་དགོས་རེད་ལབ། རྡོག་རྩ་གཅིག་སྒྲིལ་བྱེད་ལ་གཞི་དེ་ཡག་པོ་དགོས་རེད་བ། དྲང་པོ་དྲང་བཞག་བྱེད་མཁན་ཅིག་དགོས་རེད་བ། མི་མང་ལ་མགོ་སྐོར་གཡོ་སྒྱུ་ཡོད་མ་རེད་བ། དྲང་བདེན་ལ་འདི་ཚོགས་པ་ཆེན་པོ་བོད་མི་ཚོགས་པ་དེ་འདྲའི་ཚོགས་པ་ཆེན་པོ་དེ་འདི་ལ་དཀའ་ངལ་དེ་འདྲའི་ཅིག་འཕྲད་ཡོང་དུས་དངོས་གནས་འདི་ལ་བུད་མེད་ཀྱི་སློབ་སྦྱོང་ཡོད་མཁན་ཅིག་གིས་དངོས་གནས་འདི་ལ་རྒྱབ་སྐྱོར་བྱེད་དགོས་རེད་བ། རྒྱབ་སྐྱོར་མ་བྱས་པ་བྱས་རྦད་དེ་མ་བིན་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱས་སོང་ན་ཨ་ནི་དེ་མ་བིན་བྱས་བྱས་བྱས་འདི་སྒང་ལ་སྡིངས་ཆ་སྒང་ལ་སླེབས་བྱས་རེད་བ། རྡོག་རྩ་གཅིག་སྒྲིལ་བྱེད་དགོས་ལབ་སོང་ན་འདི་ཚང་མ་ dirty politics ཆགས་ཀྱི་ཡོད་རེད་བ། This is bad politics. པོ་ལི་ཊིག་སི་དཔེ་སྡུག་ཅག་རེད་བ་འདི། འདི་པོ་ལི་ཊིག་སི་དཔེ་སྡུག་ཅག་ཆགས་ཀྱི་ཡོད་རེད་བ་འདི། མི་མང་ལ་མགོ་སྐོར་གཡོ་གི་ཡོད་རེད་བ། འདི་ག་ས་འདི་ཆགས་ཀྱི་ཡོད་རེད་བ། འདི་དཔེ་མ་སྲིད་སྡུག་ཅག་རེད་བ་འདི། འདི་བྱས་ཏེ་ངས་ང་ནིའུ་ཡོག་བསྡད་ཀྱི་ཡོད་རེད་བ། ནིའུ་ཡོག་ལ་ང་ཚོ་དཀའ་ངལ་ག་རེ་ཡོད་པ་དེ་ང་ཚོ་མགོ་ཚོས་ཀྱི་ཡོད་རེད་བ། དཀའ་ངལ་ག་རེ་བྱུང་ཡོད་པ་དེ་ང་ཚོ་ལ་དཀོན་མཆོག་གསུམ་དཔེ་ལྟ་ཁོ་རང་གཉིད་མ་ཁུག་ཡ་བཟོས་རེད་བ། བོད་མི་ཚོགས་པ་རྩ་མེད་བཏང་ཡ་གི་ཐབས་ཤེས་བཏང་རེད་བ། དེ་རྒྱ་ནག་གུང་ཁྲན་ཡོད་རེད་བ། ཁྱེད་རང་གི་མ་རེད་དེ། ད་ལྟ་His Holiness ཁ་ཤས་ཡོད་རེད་དེ། I know མི་འདི་ཨོ་པོར་ཅུ་ནི་ཊི་འདི་ག་ས་ཨོ་པོར་ཅུ་ནི་ཊི་ལེན་མཁན་དེ་ཚོ་ཡོད་རེད། རྒྱལ་བ་རིན་པོ་ཆེ་ལབ་ར་སོ་སོ་གི་ལའིཀ་ག་ཚོད་རག་གི་དང་TRP་ག་ཚོད་རག་གི་དང་འདི་བཏང་མཁན་མང་པོ་ཞིག་རེད། ངས་ཧ་གོ་ཡོད་དེ་ཚོ། ནམ་ཞག་རྒྱུན་དུ་སུ་དྲང་པོ་བྱེད་ཀྱི་ཡོད་མེད་སུ་བར་ལ་ཨོ་པོ་བྱེད་ཀྱི་ཡོད་ར་ཁེ་བཟང་སྟོན་མཁན་དེ་ཚོ་མང་པོ་ཡོད་རེད། ད་ལྟ་ཁེ་བཟང་སྟོན་མཁན་མང་པོ་ཡོད་རེད། རེད་བ། ཡིན་ནའི་I don't accept these things. འདི་མེད་ན་སྤྱི་ཚོགས་ལ་འདི་ག་ས་སྐད་ཆ་འདི་མ་བཤད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་མ་བཤད་རེད་བ། ཨ་ནི་His Holiness གི་སྐད་ཆ་གཅིག་པོ་བཤད། That's it. རེད་བ། His Holiness གི་འདི་བཤད་ཡ་ཡོད་རྒྱུ་འདི་བཤད་རེད་བ། འོ་འདི་བཤད་ཨ་འགྲིག་གོ་རེད་ད། རྡོག་རྩ་གཅིག་སྒྲིལ་ད་འདི་སྐད་ཆ་གཅིག་ང་ཚོ་གཅིག་ཡོད་རེད་བཤད་སོང་ན་རེད་བ། It's related to me because I'm Tibetan. རྡོག་རྩ་གཅིག་སྒྲིལ་ནིའུ་ཡོག་ལ་བྱེད་ཐུབ་ཀྱི་མི་འདུག་བ། ག་ཅིན་བྱེད་དགོས་མ་རེད། ག་ཅིན་བྱེད་ཐུབ་ཀྱི་མ་རེད། ག་ཅིན་ཟེར་ན་དེ་བསམ་པའི་ལྟ་བུ་འདྲ་བོ་དང་ཁོ་འདྲ་བོ་དེ་ལྟ་བུ་དང་དེ་ཚོ་མང་པོ་དེ་ཚོ་གི་དེ་ག་ས་ཡེ་ཤེས་མཁའ་འགྲོ་དང་དེ་ཚོ་ཚང་མ་གི་མཉམ་དུ་བྱས་བྱས་རོ་སྤྱི་ཚོགས་རོ་འདྲ་བོ་བཟོས་རོ་བ་དང་། ཁས་ལེན་དགོས་མ་རོ། དྲང་བདེན་དེ་ཁས་ལེན་དགོས་མ་རོ། ཁས་ལེན་དགོས་མ་རོ། དེ་བྱས་ནས་ང་ཚོ་ནིའུ་ཡོག་སྤྱི་ཚོགས་དེ་ཁྲ་ཆིལ་བི་ཆིལ་ཆགས་ཡ་དེ་ཌོ་ལར་འབུམ་བརྒྱད་དགུ་གྱོང་སྤྲད་འདུག་བ། ཌོ་ལར་འབུམ་བརྒྱད་དགུ། ཌོ་ལར་འབུམ་དང་ཌོ་ལར་འབུམ་བརྒྱད་དགུ་གྱོང་སྤྲད་པ་དང་། ག་ཚོད་གྱོང་ར་ཡ་ད། བོད་མི་ཚོགས་པ་དེ་གཏོར་བཤིག་བཏང་འགྲོ་བྱས་སོ། དཀའ་ངལ་ག་ཚོད་འཕྲད་ཡོད་རེད་ད་ང་ཚོ། དེ་ཡིན་དུས་I think I'm right. ང་ཚོ་མི་མང་གི་100%ང་ལ་རྒྱབ་སྐྱོར་བྱེད་ཀྱི་རེད། ག་ཅིན་ཟེར་ན་དྲང་བདེན་དེ་རོ། དྲང་བདེན་དེ་རོ། You can't suppress. མི་གང་ཁ་ཤས་ཤིག་སྐད་ཆ་སྙན་པོ་བཤད་ནས་དྲང་བདེན་དེ་སྦས་ཐུབ་ཡ་ཡོད་མ་རེད། དྲང་བདེན་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ཁོང་ལ་ང་ཚོས་ཀྱི་རྩོད་པ་རྒྱག་ཡ་དེ། འདི་ག་ས་དྲང་བདེན་རེད་བ་དང་། རྒྱལ་བ་རིན་པོ་ཆེ་རེད་ལབ་བྱས་ང་ཚོ་གི་རྒྱབ་སྐྱོར་བྱེད་དགོས་བ་མ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ལ་མེད་པ་དེ་ལ་རེད་ལབ་གི་འདུག་ལབ་བྱས་ང་ཚོ་ཁོང་ཁྲོ་ཟ་དགོས་རེད་བ། གཅིག་པ་གཅིག་རྐྱང་རེད་བ་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་མེད་ནའི་རེད་ལབ་ཡོང་དུས་གཅིག་པ་ཆགས་དགོས་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་འདི་ག་ས་དམངས་གཙོ་གསོལ་རས་གནང་བཞག་རྒྱུ། གནང་བཞག་རྒྱུ། དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་མི་མང་གིས་འོས་འདེམས་བྱས་བྱས་འོས་བླུགས་བཞག་རྒྱུ་དེ་ལ་རྒྱབ་སྐྱོར་མ་བྱས། དེ་ལ་སྡུག་རུས་ངན་ཚད་ལབ་སོང་ན་རེད་བ། འདི་ག་ས་བསམ་པའི་ལྟ་བ་འདི་ཚོ་གིས་སྡུག་རུས་ངན་ཚད་ལབ་སོང་ན་རེད་བ། གོ་བ་ལེན་བྱེད་ཀྱི་རེད། དེ་ཚོ་མ་བིན་ཤེས་དགོས་རོ། དེ་ཚོ་དཔེ་མ་བིན་རེད། དཔེ་མ་བིན་རེད། དེ་ཚོ་དཔེ་ཡོད་རོ། ཌྲ་མ་བ་ཅིག་ཁོ་ན་ཌྲ་མ་བཙལ་ནས་མི་འདེ། དཀོན་མཆོག་ཨབ་ས་ལ་ཨབ། ཨ་ནི་ཡང་སོ་སོ་ད་དཀོན་མཆོག་ཤོར་འགྲོ་བྱེད་རོ། ཨ་ནི་ཅིག་ཡོད་རོ། ཌིས་ཀ་སི་བྱེད་ཀྱི་ལ་ཅིག་ཡོད་རོ། ཀུ་ཅི་ལ་ཅིག་ཡོད་རོ། ཚ་ཚ་རེད་དེ་ཚོ། དྲང་པོ་བྱེད་དགོས་རེད་ད། It's not about me. ངའི་དོན་དག་ལ་ག་ཡི་གོ་ཡོད་མ་རེད། དྲང་པོ་བྱེད་མ་སོང་ལབ་དགོས་རེད་ད་སྐད་ཆ་དེ། རྡོག་རྩ་གཅིག་སྒྲིལ་སྐད་ཆ་བཤད་སོང་ན་རུ་བ། First thing. སོ་སོ་ངོས་ནས་གཙང་མ་གཙང་རྐྱང་བྱེད་དགོས་རེད་ལབ་དགོས་རེད་ད། ཕྱོགས་ཞེན་ཁྱོན་ནས་བྱེད་ཡ་ཡོད་མ་རེད་ད། ཕྱོགས་ཁྱོན་ནས་བྱེད་ཡ་ཡོད་མ་རེད། Then you deserve these things. མི་དེ། When you talk and people will listen. རུ་བ། ག་ཅིན་སོ་སོ་ལ་བཤད་ཡ་ཡོད་རུ་བ་ད། དྲང་པོ་དྲང་བཞག་ཐོག་ནས་བྱེད་ཡོད་རུ་བ། རྡོག་རྩ་གཅིག་སོ་སོ་ཁོ་ར་གཅིག་ཁུར་ས་ནས་ནིའུ་ཡོག་ལ་རྡོག་རྩ་གཅིག་སྒྲིལ་ཆགས་ཡ་ལ་གང་འདྲ་དཀའ་ངལ་རེད། ད་ལྟ་དཔེ་དཀའ་ངལ་འཕྲད་བསྡད་ཡོད་ད། དེ་དྲང་བདེན་འདི་ལ་རྒྱབ་སྐྱོར་བྱས་སོང་ན་རྡོག་རྩ་གཅིག་སྒྲིལ་ཨོ་ཊོ་མེ་ཊིག་ཆགས་ཀྱི་རེད་བ། ཁ་ཅིག་མ་བིན་དེ་མ་བིན་རང་དེ་ག་ས་ཉི་མ་གཅིག་མ་བིན་ཤེས་ཀྱི་རེད། ཉི་མ་གཉིས་མ་བིན་ཤེས་ཀྱི་རེད། རྟག་པར་ཞིག་མ་བིན་དེ་གནས་ཀྱི་མ་རེད་བ། དྲང་བདེན་དེ་ཉི་མ་ཤར་རྒྱུ་ནང་བཞིན་ཤར་གྱི་རེད་ད། ད་ཤར་གྱི་འདུག་བ་ད་ད། ཤར་གྱི་འདུག་བ་ད་ད། ད་བསམ་པའི་ལྟ་བུ་ད་ལྟ་ཁྱེད་རང་དེ་ཁྱེད་རང་གིས་ད་ལབ་རྒྱུ་རེད། བསམ་པའི་ལྟ་བུ་རེད་བ། ཁོ་སྤྱང་པོ་དཔེ་ཡོད་རེད་ཀྱེ། འདི་ངས་ལ་ད་དཀོན་མཆོག་ང་བསམ་པའི་ལྟ་བུ་ལ་ཡི་དེ་རེད་བ། ང་ཡག་པོ་ར་བ་མཐོང་གི་ཡོད། སྔོན་མ་ག་ཅིག་ང་བློ་བཟང་སེང་གེ་ཕྱོགས་བྱེད་དགོས་རེད་བ། ཁོ་ང་ལ་ཡག་པོ་ཞེ་པོ་ཅིག་ལབ་གི་རེད། རྗེས་རྗེས་ལ་ཁོ་གིས་དཀོན་མཆོག་གསུམ་ང་ལ་ཨེ་ཊེག་ག་རེ་སི་ཊར་བྱས་སོང་། དཀོན་མཆོག་གསུམ་མ་བིན་བྱས་ནས་ཁོ། ད་ཁོ་ད་ཕྱོགས་ཞེན་ཁོ་ར་འགྲོ་གི་འདུག་ཁོ་སྔོན་མ་ཨོ་བཟོས་བསམ་སོང་། རྗེས་རྗེས་ལ་ད་དཀོན་མཆོག་གསུམ་ད་སོ་སོ་ལུང་ཚན་དེ་འགྲོ་གི་འདུག་ཁོ། ལུང་ཚན་ཁོ་ར་འགྲོ་རྗེས་སྔོན་མ་འཆམ་ཐག་ཆོད་ཡོད་རེད་ད། ལུང་ཚན་ཁོ་ར་མཉམ་དུ་འགྲོ་བྱེད་རུ་བ། ཁོ་ད་དེ་གི་གནས་ཚུལ་མགོ་ཁོ་ར་ཚུགས་ཀྱི་ཡོད་མ་རེད་ད། དེ་གི་གནས་ཚུལ་ཅི་གས་མགོ་ཚུགས་ཀྱི་ཡོད་མ་རེད་བ། ཕྱོགས་ཞེན་ཁོ་ར་འགྲོ་ནས་ཁོ་ད་ང་ད་ཧང་སང་སོང་ཁོ། མ་བིན་ཅིག་བཤད་ཀྱི་འདུག་མ་བིན་ཅིག་བཤད་ཀྱི་འདུག་ཁོ་ང་ཨོ་སི་འདྲ་པོ་མཐོང་གི་ཡོད། རྗེས་རྗེས་ལ་ད་ཁོ་མ་བིན་མ་བིན་རེད་ཤག་ཕྱོགས་ཞེན་ཁོ་ར། ད་ཁོ་ད་ལྟ་གཞི་ནས་ཅིག་སྤེན་པ་ཚེ་རིང་ང་རྒྱབ་སྐྱོར་བྱེད་ཀྱི་ཡོད་ལ་འདུག་ཁོ་མ་བྱེད་རང་བྱེད་རེད། ད་ཁོ་ཤོར་ཚར་རེད། ཁོ་མ་བིན་བྱས་ཚང་མ་བྱས་ཚར་རེད། གླགས་ཁེལ་ཡོད་མ་རེད། ཁོ་ཤོར་ཚར་རེད་བ། ད་ཁོ་ཚུར་མ་ཡོང་རང་ཡོང་རེད་དེ། འདི་ངས་ལ་ང་ཡག་པོ་འདྲ་པོ་མཐོང་གི་ཡོད། རྗེས་ཅར་ད་check my Facebook ལ་ཡོད་རེད་བ། ཁོ་དེ་རྗེས་ཅར་ཁྱོད་ང་ལ་ག་ཚོད་དཀར་བས། ཁྱོད་ང་ལ་ག་ཚོད་འདི་བྱས་པས། མ་བིན་མ་ཤེས་ད་ཁྱོད། ཕྱོགས་ཞེན་ཁོ་རང་ཞེ་པོ་འདུག་ཁོ་ཁམས་པའི་གི་ཕྱོགས་ཞེན་ཅིག་ཡོད་རེད་བ། རྦད་དེ་མེད་པ་དེ་ལ་རེད་ཟེར་ལབ་ཡ་ཅིག་ཡོད་རེད་བ། ཁོ་ཀུ་ཅོ་ཐག་རིང་པོ་ཞེ་པོ་དེ་གནས་ཚུལ་ཁྱོན་ནས་མགོ་ཚོས་ཀྱི་ཡོད་མ་རེད། དཔེ་འདི་འདུག་དེ་ཁྱོད་ད་དེ། Let's come to life འདི་ཁྱོད་ལའིབ་ངའི་ག་ཅིག་སྡིངས་ཆ་རག་ཡ་གི་ཁྱེད་རང་གཉིད་ལམ་ཡང་མ་བཏང་། ངེད་ཀྱི་སྡིངས་ཆ་རག་ཡ་གི་ཁྱེད་རང་གཉིད་ལམ་ཡང་མ་བཏང་། ཁྱེད་རང་གི་རུ་བ། ང་ལ་མི་དེ། འདི། དམག་སར་འགྲོ་ཡ་ནི་རུ་ང་ཁྱེད་རང་མཉམ་དུ་ཁྱོན་ནས་འགྲོ་ཐུབ་ས་མ་རེད། དམག་ས་འདྲ་བོ་འགྲོ་ཡ་ནི་རུ་བ་ང་ཁྱེད་རང་ལ་ཡིད་ཆེས་ཁྱོན་ནས་སླེབས་ས་མ་རེད། འདི་འདྲ་ཆགས་ཚར་ད་ནི། དྲང་པོ་དྲང་བཞག་ཅིག་ཡོད་རེད་བ། མི་ལ་ངེད་འདི། འདི་གངས་ཅན་པ་ལ་ངེད་འདི་གཅིག་ནང་བཞིན་བསྡད་དགོས་རེད་བ། ངེད་ཀྱི་འདི་རེད་ད་ངེད་ཀྱི་སི་ཊེན་ཌི་འདི་རེད། མི་ང་ལ་བཀའ་བཀྱོན་བཏང་གི་རེད་འགྲིག་གི་མི་འདུག་ཡེ་རེད་མེ་རེད་ལབ་གི་རེད་བ། ག་རེ་ལབ་ནས་ལབ། ང་གཙང་མ་གཙང་རྐྱང་ཡོད་ལབ་ཀྱི་ཡོད་རེད་བ། འདི་རེད་ད་ངེད་ཀྱི་སི་ཊེན་ཌི་འདི་རེད་ད། མི་གི་གོ་ཆུ་ལོག་བརྒྱབ་ན་རབ་བརྒྱབ་ན་བརྒྱབ་དཀོན་མཆོག་ས་ཡོམ་བརྒྱབ་ན་བརྒྱབ་རེད་བ། ང་ལྷག་བསམ་རྣམ་དག་ཁོ་རང་ཀུ་ཅོ་བཏང་གི་མེད་ད་ལབ་ཀྱི་ཡོད་རེད་བ། ག་ཚོད་ལབ་ནས་ལབ་རེད་བ། ང་འདི་ཀུ་ཅོ་བཏང་གི་མེད་ད་ལབ་ངེས་དྲང་རེད་ད་ང་། ང་དེ་སེམས་པའི་ནང་ལ་རེད་བ། ད་ཀུན་སློང་འདི་སྔོན་མ་ནས་འཁྱེར་ཚར་ད་དེ་མི་མང་དཀྱིལ་ལ་མ་ཐོན་གོང་ནས་རེད་བ། ང་ལ་ང་དངོས་གནས་ཁོ་རང་དྲང་པོ་སྤྱི་ཚོགས་ནང་ལ་དྲང་པོ་མི་འདུག་ང་དྲང་པོ་དྲང་བཞག་བྱེད་ཀྱི་ཟེར་བ་རྒྱུ་མཚན་དྲངས་ནས་བཤད་ཀྱི་ཟེར་ལབ་བྱེད་རེད་བ། ངས་འདི་དངོས་གནས་ཁོ་རང་གཅིག་ག་ས་སི་ཊེན་ཌི་འདི་ལེན་ཚར་ད་མི་འདི་སྔོན་ལ་ང་ལ་བསད་ཀྱི་གཏུབ་ཀྱི་མང་པོ་ལབ་ཚར་ཏེ་ད་ལྟ་མུ་མཐུད་ནས་འགྲོ་གི་འདུག་བ། ལོ་ག་ཚོད་འགྲོ་ཚར་ད། འདི་ག་ས་གང་ཡིན་མ་རེད་ད་ལྷག་བསམ་དཀར་གི་འདུག་ལོ་12 13 14་འགྲོ་གི་ཡོད་རེད། ཨ་ན་གཅིག་མི་མང་རྩ་ནས་པེ་ཤ་ལེན་ཡོད་མ་རེད་ད། ཨ་ན་གཅིག་ཚོགས་གཏམ་བཏང་གི་ཡོད་རེད། སྐྲ་ཟ་གི་ཡོད་རེད། ག་རེ་མོ་ག་རེ་བྱེད་སོང་ནས་རེད་བ་སི་ཊེན་ཌི་གཅིག་ལ་བསྡད་གི་འདུག་བ། བློ་བཟང་སེང་གེ་སྐབས་ལ་རྒྱབ་སྐྱོར་བྱེད་པའི་སྐབས་ལ་སི་ཊེན་ཌི་གཅིག་ལ་བསྡད་རེད། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་དུས་འདི་ནང་བཞིན་ཚོགས་གཏམ་རག་གི་ཡོད་རེད་ད། ལས་བྱེད་མཐོ་བ་དེ་ཚོ་ད་དངོས་གནས་རྡ་རམ་ས་ལ་གི་ལས་བྱེད་རྙིང་པ་དེ་ཚོ་གི་རེད་བ། ཁྱེད་ཚོ་ག་རེ་ཧ་གོ་ཁྱེད་ཚོ་ད་སྤྱི་ཚོགས་སྟོབས་སྐྱོ་ལོག་ས་རེད་ལབ་བྱས་བློ་བཟང་སེང་གེ་རྒྱབ་སྐྱོར་བྱེད་པའི་སྐབས་ལ་འདི་ནང་བཞིན་ང་ཚོ་ལ་བསུབ་གི་ཡོད་རེད་ད། བསུབ་རེད་བ་པད་ཁོ་རང་གཉིད་མ་ཁུག་ཡ་བཟོས་གི་ཡོད་རེད་ད། ད་དེ་དེ་དུས་བློ་བཟང་སེང་གེ་རྒྱབ་སྐྱོར་བྱེད་པའི་སྐབས་ལ་བསམ་པའི་ལྟ་བ་དེ་ཚོ་ང་ལ་དགའ་པོ་ཞེ་པོ་བྱེད་ཀྱི་རེད་ཁོ། དགའ་པོ་ཞེ་པོ་བྱེད་ཀྱི་རེད་ད། ངའི་སེམས་པ་ལ་ཁོ་མི་ཡག་པོ་རེད་ཤག་བསམ་སོང་། ད་རྗེས་ལ་སྤེན་པ་ཚེ་རིང་ལ་ཕྱོགས་བྱས་ཡོང་དུས་ཁོ་ང་མ་དགའ་བ་ཆགས་ད་ཁོ་ང་ཧང་སངས་སོང་ཁོ། ཁོ་མ་བིན་རེད་དོ་ཁོ་དེ་དཀོན་མཆོག་གསུམ་ཁམས་པའི་ཞེན་ཁོག་ཁོ་རང་གི་དེ་རེད་དོ། འདི་ཚོ་དྲང་དེ་དཔེ་མ་བིན་རེད་ཤག་མ་བིན་རེད་ཤག་འདི་ནས་ངས་ཧ་གོ་སོང་ད་འདི་ཚོ་མི་དྲང་པོ་མི་འདུག་ཨ་ལ་ཞིག་ཡོད་རེད་བ། ང་སྔོན་མ་བློ་བཟང་སེང་གེ་ཕྱོགས་བྱེད་པའི་སྐབས་ལ་ང་ལ་ཁམས་པ་མང་ཆེ་དགའ་པོ་ཞེ་པོ་བྱེད་ཀྱི་རེད། ཁོ་ཡིས་ང་ལ་དགའ་པོ་ཞེ་པོ་བྱེད་ཀྱི་རེད། ཅེས་ཅེས་ལ་ངས་བློ་བཟང་སེང་གེ་ཚར་ཚར་རོ་ཡ། མ་བིན་བྱས་ཚར་ནོར་འཁྲུལ་བྱས་ཚར་རོ། རང་ཁ་རང་གསོ་གཅིག་སྒྲིལ། གཅིག་སྒྲིལ་དེ་འཐུས་ཤོར་འགྲོ་རོ། དེ་ལ་ལགས་ལ་ཁུངས་ལུང་དྲངས་བྱས་ངས་སྐད་རྒྱག་རོ། སྐད་རྒྱག་ཡིན་དུས་འདི་ཚོ་སྣང་བ་འགྲོ་གི་མི་འདུག་ག་ཅི་ཟེར་ཁམས་པའི་ཞེན་ཁོག་གི། ཁམས་པའི་ཞེན་ཁོག་གི་ད་ཁོ་དཀོན་མཆོག་ཟེར་འདི་ཚོ་དྲངས་འདི་ཚོ་ང་ལ་མ་དགའ་བ་ཆགས་ད། རྣམ་རྟོག་ཟ་ཡ་ཅིག་ཡོད་རོ། འདི་ཁམས་པའི་ཞེན་ཁོག་ཁོ་རང་གི་འགྲོ་གི་འདུག་དེ། འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་རུ་བ་རྒྱལ་བ་རིན་པོ་ཆེ་ཁོང་གིས་ང་ཚོ་སློབ་གསོ་འདི་སྐྱོན་ཡོད་མ་རེད་ད། གོང་ས་མཆོག་ལ་ད་ལྟ་འདི་ག་ས་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ཞུ་ཡ་ཅིག་ཡོད་རུ་བ། འདི་ང་ཚོ་བསྟན་པ་ཆབ་སྲིད་ལ་གནོད་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ལ་ག་གི་གནོད་གི་ཡོད་མ་རེད་ད། His Holiness བྱང་ཆུབ་སེམས། But beyond our imagination. འདི་འདྲའི་ཚ་རུ་ཚུ་རིག་གི་སྙིང་རྗེ་སྐྱེས་བྱས་ཁོང་གིས་སོ་རི་གསུངས་འདུག་ད་ལྟ་སོ་རི་གསུང་ཡ་དེ་ཁོང་གིས་ནོར་འཁྲུལ་བྱས་ནས་སོ་རི་གསུང་རྒྱུ་མ་རེད་བ། ཕ་ཆོས་དེ་ད་རྨོངས་དད་སྙིང་རྗེ་ཆུང་ཆུང་ཅིག་ལ་འཐོམ་ནས་བསྡད་བྱས་ཨ་ནི་སྤྱི་ཚོགས་དཀྲུག་ཡ་གི་ཐབས་ཤེས་བཏང་རེད་བ། དེ་ལ་སེམས་པ་བཞག་ཡ་ཆེད་དུ་སོ་རི་གསུང་དགོས་རེད། དེ་འདི་His Holiness གིས་ག་དུས་ནས་His Holiness གིས་འདི་གསུངས་འདུག་ང་ལ་རྔན་པ་སྤྲད་ནས་ང་ལ་བརྟན་བཞུགས་ཕུལ་ནས་ཞེ་དྲག་ཅིག་ཕན་ཐོགས་ཡ་ཡོད་མ་རེད། ང་དགེ་སློང་པ་རེད། ངས་སྐད་ཆ་བཤད་རྒྱུ་འདི། ངས་ལོ་60་དཀའ་ལས་བརྒྱབ་པ་རེད། ངས་སྐད་ཆ་བཤད་རྒྱུ་འདི་ཁྱེད་རང་ཚོ་གིས་ལག་ལེན་བསྟར། རྒྱལ་བ་རིན་པོ་ཆེ་ལ་བརྩེ་བ་ཡོད་ན། ང་ཚོ་གྲོགས་པོ་ཡིན་ན། ངས་སྐད་ཆ་བཤད་རྒྱུ་འདི་ལ་ཁྱེད་རང་ཚོ་གིས་ཏིས་ཉན་སོང་ན་འདི་ཕན་ཐོགས་ཆེ་ཡ་རེད་གསུངས་འདུག་བ་ཁོང་གིས། ངས་འདི་བསམ་བློ་བཏང་བྱས་ལས་ཀ་བྱེད་དགོས་རེད་ད་དེ། གོང་ས་མཆོག་གི་གསུང་སྐྱོར་ཅིག་ཡོད་རེད་བ། འདི་ལམ་ལ་འགྲོ་ཡ་ཅིག་ཡོད་རེད་བ། འདི་བྱས་ནས་ངས་སྤྱི་ཚོགས་ཁོ་རང་ལ་རྦད་དེ་ཁ་ཐུག་ཁ་ཐུག་བཤད་ཀྱི་འདུག་བ། ད་བསམ་པའི་ལྟ་བུ་ལབ་མཁན་དེ་ད་མི་ཐེབས་ཆག་ཐེབས་ཆག་རེད། ད་ཁོ་ཚོ་ག་ཡི་གོ་བྱས་ཡོད་མ་རེད་བ། ད་འདི་ཚོ་སྙིང་རྗེ། ད་ངས་ཁྱེད་རང་ལ་འགྲོ་བ་སྙིང་རྗེ་སྐྱེ་བྱེད་རོགས། ཁྱེད་རང་དཔེ་ད་ང་མཐོང་པ་ད་ཞེ་མེད་རྒྱག་གི་རེད། ད་ངས་ཁྱེད་རང་ལ་ཌི་ལིཊ་བྱེད། ཁོ་ལ་འདི་བྱས་ཤག་ག། ཁོ་ལ་བེན་བྱས་ཤག་ག། སྙིང་རྗེ། ཁོ་སྙིང་རྗེ་སྐྱེ་བྱེད་རེད་ད། ཁོ་ག་ཅི་ནི་ངས་སྐད་ཆ་ག་རེ་བཤད་སོང་རྣ་བ་འགྲོ་གི་མ་རེད། ག་ཅི་ཟེར་ན་རེད་བ། ཁོ་ལ་ཡོད་མ་རེད་ད། ཁོ་ལ་ད་ངས་གད་སྙིགས་ནང་བཞིན་བརྩི་དགོས་རེད་བ། དེ་ཁོ་ལ་ངས་འདི་བཏང་ཤག་ག། ཌི་ལིཊ་བཏང་ཤག་ག། ཁོ་ཨ་ནི་སེམས་པ་སྐྱིད་པོ་ཆགས་ཀྱི་རེད་ཁོ། ཤེས་ཁོ་རྟག་པར་ངའི་རྩར་སླེབས་ཀྱི་རེད། ཁོ་མ་སྐྱིད་པོ་ཆགས་ཀྱི་རེད། ག་ཅི་ཟེར་ན་ངས་དཀོན་མཆོག་ཁ་ཐུག་ཁ་ཐུག་བཤད་ཀྱི་རེད་བ། ཁ་ཐུག་ཁ་ཐུག་བཤད་ཀྱི་རེད་བ། ཨ་ནི་ཁོ་ཚོ་མགོ་ན་གི་རེད། ག་ཅི་ནི་ཁོ་ཚོ་འདི་ཕྱོགས་ཞེན་ཤུགས་ཆེན་པོ་ཞུགས་འདུག། མི་རིགས་ཀྱི་ཞེན་ཁོག་མ་བྱས་པ་དེ་རྦད་དེ་ཁམས་པའི་གི་ཞེན་ཁོག་འདི་ཡག་པོ་བྱེད་ཀྱི་མ་རེད། སྤྱི་ཚོགས་ལ་ཞེ་པོ་ཅིག་གནོད་ཀྱི་རེད། དཀོན་མཆོག་གསུམ་རེད་ད། ང་ཚོ་བོད་བསྟན་པ་ཆབ་སྲིད་རེད་བ། ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་རྒྱུ་དེ་རེད་བ། རྩ་མེད་འགྲོ་གི་རེད་ད། ངས་འདི་ལབ་ཀྱི་ཡོད་རེད་ད། རྩ་མེད་འགྲོ་གི་རེད་ད། འདི་ཚོ་གྲངས་འདི་ཚོ་གི་མི་འདི་ཕྱོགས་ཞེན་བྱས་ནས་མི་འདི་འགྲོ་བསྡད་ཡ་ཅིག་རེད་བ། རྩ་མེད་འགྲོ་གི་རེད་ད། རྩ་མེད་འགྲོ་གི་རེད་ད། ད་ནིའུ་ཡོག་ལ་ད། སྔོན་མ་ང་ཚོ་ཁམས་པ་ཨ་མདོ་ག་གི་ཡོད་མ་རེད་ད། པར་ཊི་ཅིག་ཚུགས་སོང་ན་འགྲོ་ཤག་ཤག་རེད་ད། པར་ཊི་ཅིག་ཚུགས་སོང་ན་རེད་བ། ང་ཚོ་མི་གཅིག་གིས་སྐད་ཆ་དྲི་མཁན་དེ་འདྲ་བྱུང་མ་སོང་། ད་ང་དངོས་གནས་ནས་མི་མང་གི་ཁ་ས་བསམ་བློ་ག་རེ་བཏང་དེ་ངས་མང་པོ་ད་ཨབ་ཛོབ་བྱེད་དགོས་རེད་བ། འགྲོ་ཤག་ཤག་རེད་ད་དེ། གཟུགས་པོ་བཀྲུས། ཌན་སི་འཁྲབ་ཆོག་ཆོག། ཁམས་པ་ཨ་མདོ་ག་ཅི་ང་ཚོ་རྒྱ་གར་ལ་སྐྱེ་རྒྱུ་རེད་བ། ང་ཚོ་ལ་བསམ་བློའི་ནང་ལ་དེ་འདྲ་ཡོད་མ་རེད། ཨ་ནི། སྤྱི་ཚོགས་ནང་ལ་དེ་འདྲ་ཡོད་མ་རེད་ད། ད་ག་འདི་ཆགས་ད། ད་གཅིག་ལ་གཅིག་དཀོན་མཆོག་གསུམ་པ་གདོང་ནག་པོ་བལྟས་རེད་ཟེར་གི་ད། སྤུན་ཀྱག་ག་ཚོད་འཁྲུག་ཚར་རེད། དགའ་པོ་ཉེ་པོ་ག་ཚོད་འཁྲུག་ཚར་རེད་ད། དགའ་པོ་ཉེ་པོ་ག་ཚོད་འཁྲུག་ཚར་ད། སྤྱི་ཚོགས་རོགས་འདྲ་པོ་འཁྲུག་རེད། གྱོང་སུ་ལ་རག་རེད། གྱོང་ང་ཚོ་ཚང་མ་ལ་རག་རེད་ད། ཕྱོགས་ཞེན་བྱེད་མཁན་འདི་ག་ས་ལྟ་བུ་དེ་ཚོ་གི་ཕྱོགས་ཞེན་བྱས། དྲང་པོ་བྱེད་མཁན་དེ་ཚོ་ལ་ཁོང་ཚོས་མ་བིན་བཟོ་ཡས་ཀྱི་འཆར་གཞི་བཏིང་འདུག། དྲང་པོ་ང་ཚོ་འདྲ་བོ་ཅིག་ཚོ་སེམས་པ་རྣམ་དག་རེད་བ་ད། ང་ཚོ་སུ་གཅིག་ཕྱོགས་བྱེད་དགོས་མ་རེད་ད། སུ་གཅིག་ལ་ཕྱོགས་བྱེད་དགོས་མ་རེད་ད། དྲང་པོ་དྲང་བཞག། ད་བཀའ་བརྒྱུད་ཟེར་དགོས་རེད། དུག་རི་ཡིན་ཟེར་ལབ་དགོས་རེད་རོ། འདི་ཡིན་འདི་རེད་བ། འདི་ཚོ་གྲངས་འདི་ཚོ་དཔེ་ཞེད་སྣང་ཚ་པོ་རེད། འདི་ཡིན་དུས་ངས་ཀྱིས་ག་རེ་ལབ་དགོས་ཟེར་ན་རོ། འདི་མི་མང་ལ་རོ། མདུན་ལ་ལངས་ཀྱིས་བཤད་ཡ་བྱས་ན་རོ། འདི་བསོད་ནམས་དབང་འདུས་ལབ་མཁན་དེ་ཇོ་ཀོ་འཁྲབ་བསྡད་ཀྱི་འདུག། ཁོ་གིས་ནམ་ཞག་རྒྱུན་དུ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། གཉིས་བྱེད་དགོས་རེད། གསུམ་བྱེད་དགོས་རེད་ལབ་ཀྱི་འདུག། དེ་ཚོ་ནོར་བུ་ལྷ་མོ་རྐུབ་ལ་འགྲོ་གི་ཡོད་རེད་ད། དྲང་པོ་མ་རེད་བ་ད། སྡིངས་ཆ་སྒང་ལ་བསྡད་ཡོང་དུས་རེད་བ། ཡེ་ཤེས་མཁའ་འགྲོ་ལབ་ཡོད་རེད་བ། ད་དེ་བསོད་ནམས་དབང་འདུས་ལབ་ཡོད་རེད་བ། སྡིངས་ཆ་སྒང་ལ་སླེབས་ཡོང་དུས་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། གཉིས་བྱེད་དགོས་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཉན་དགོས་རེད། ཞེ་པོ་ཅིག་བཤད་ཁ་བྱེད་ཀྱི་རེད། ལག་ལེན་ནང་སླེབས་ཡོང་དུས་རེད་བ། འདི་ཚོ་དང་ཤོས་ཁོ་རང་མ་བིན་བྱེད་ས་འདི་ལ་འགྲོ་གི་ཡོད་རེད་ད་འདི་ཚོ། ང་ཚོ་སྡིངས་ཆ་སྒང་འདི་ག་ས་བསྡད་ཡ་དགའ་པོ་ཡོད་མ་རེད། ང་ཚོ་གྲངས་འདི་ཚོ་སྡིངས་ཆ་སྒང་བསྡད་སོང་ན་ང་ཚོ་འཇོན་གི་ཡོད། ང་འཇོན་གི་ཡོད། ང་འཇོན་གི་ཡོད། སྡིངས་ཆ་སྒང་ལ་སྔོན་མ་ནས་ལོ་མང་པོ་དཀོན་མཆོག་སྡིངས་ཆ་སྒང་ལ་ལངས་ནས་སྐད་གྲགས་ག་ཚོད་བཞག་ཡ་ཡོད་བཞག་ཚར་ད། གྷ་རའུན་ཌི་གི་ལ་དོན་བྱེད་རུ་བ་ཚང་མ་བྱས་ཚར་ད། འདི་ཡིན་དུས་ཁོ་ཚོ་གྲངས་འདི་ག་རེ་ཟེར་ན་དྲང་པོ་བྱེད་ཀྱི་མི་འདུག་བ། ག་ཅི་ཟེར་ན་པབ་ལིག་ཕི་གར་ཆགས་པ་ཞུ་གི་ལ་རུ་བ། You have to be very honest. པབ་ལིག་ཕི་གར་ཆགས་ཡོང་དུས་རུ་བ། པབ་ལིག་གིས་ཁྱེད་རང་ཡག་པོ་འདུག་ལབ་བྱས་པབ་ལིག་ཕི་གར་ཆགས་ཀྱི་ཡོད་རེད་བ། ཆགས་ཡོང་དུས་མི་མང་ལ་དྲང་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་ངེད་ཀྱི་འདི་རེད། པི་རིན་སི་པལ་འདི་རེད། ངེད་ཀྱི། ང་ལ་ཡིད་ཆེས་བྱེད་མཁན་ཅིག་ཡོད་ན་རེད་བ། ང་ལ་ཡིད་ཆེས་བྱེད་མཁན་མང་པོ་ཡོད་རེད་བ། ངས་ཁོང་ཚོ་ལ་མགོ་སྐོར་ཉི་མ་གཅིག་གཡོག་གི་ཡོད་མ་རེད་ད། ང་ལ་ཡིད་ཆེས་བྱེད་མཁན་ཡོད་རེད་བ་ཡ། ང་ལ་རྒྱ་གྲམ་མང་པོ་ཡོད་རེད་བ། ངེད་ཀྱི་རེད་བ། ང་ལ་འདི་ག་ས་ཨི་ཛ་སྤྲད་ཀྱི་ཡོད་རེད་བ་ང་ལ། མི་དེ་དྲང་པོ་འདུག་ཟེར་ལབ་བྱས་ང་ལ་ཡིད་ཆེས་ཅིག་བྱེད་ཀྱི་ཡོད་རེད་བ། ང་ལ་མཐོང་ཅིག་སྤྲད་ཀྱི་ཡོད་རེད་བ། ངས་འདི་ཚོ་དྲང་འདི་ཚོ་ལ་རེད་བ། ཁོ་ཚོ་སྐར་མ་གཅིག་ཡིན་ནའི་ཁོ་ཚོ་གི་འཕྲོ་བརླག་དུས་ཚོད་འཕྲོ་བརླག་བཏང་ཡ་འདྲ་བོ་དང་ཁོ་ཚོ་ལ་མ་བིན་བཤད་ཡ་ཅིག་མེད་ན་ཡིན་མདོག་མདོག་བྱས་དེ་འདྲ་ངས་མི་ཚེ་ནང་ལ་བྱེད་ཀྱི་ཡོད་མ་རེད་ད། ད་ལྟ་བར་དུ་བྱས་ཡོད་མ་རེད་ད། ད་ལྟ་བར་དུ་བྱས་ཡོད་མ་རེད་ད། ང་ལ་བཀའ་བརྒྱུད་ཟེར་གི་རེད། ང་ལ་རླུང་བསྟན་གི་རེད། འདྲ་མ་འདྲ་བྱེད་གི་རེད་བ། ཡིན་ནའི་དྲང་པོ་དྲང་བཞག་བྱེད་དགོས་པ་རེད་ད་ངས། ག་ཅི་ཟེར་ཚུར་ཡིད་ཆེས་བྱེད་ཡོང་དུས་ཕར་ཡིད་ཆེས་བྱེད་དང་ཕར་ཚུར་དེ་ལ་གུས་ཞབས་བྱེད་དགོས་རེད་བ། དྲང་བདེན་གྱི་དེ་རེད་བ། ད་རྒྱལ་བ་རིན་པོ་ཆེས་གསུངས་འདུག་ཨ། དྲང་པོ་བྱེད་དགོས་རེད། དྲང་པོ་བྱས་སོང་ན། We can build the trust. དང་པོ་དྲང་པོ་བྱས་དེ་གལ་ཆེན་པོ་རེད། དྲང་པོ་བྱས་སོང་ན། We can ང་ཚོ་ཐག་ཉེ་ཉེར་འགྲོ་གི་རེད། ཐག་ཉེ་ཉེར་འགྲོ་སོང་ན་རྡོག་རྩ་གཅིག་སྒྲིལ་ཨོ་ཊོ་མེ་ཊིག་ཆགས་ཀྱི་འདུག་གཅིག་གཅིག་ལ་ཡིད་ཆེས་སླེབས་ཀྱི་རེད་བ། ཁོ་གིས་ད་ང་ལ་འདི་ག་ས་ཀོ་ཏག་ལོས་གི་མ་རེད་ད་ཟེར་ལ་བྱ། ཁོ་གིས་མི་མང་ལ་མ་བིན་བཤད་ཀྱི་མ་རེད་ད། ཁོ་གིས་ཁོ་ལ་དངོས་གནས་ཁོ་གིས་དྲང་པོ་བཤད་ཀྱི་འདུག་ད་ག་རེ་མོ་ག་རེ་ནས་དྲང་པོ་བཤད་ཀྱི་རེད་ད་ལ་ཅིག་སེམས་པའི་ནང་ལ་ཡིད་ཆེས་ཅིག་སླེབས་སོང་ན། མི་དེ་ལ་མི་དེ་མཉམ་ཐག་ཉེ་པོ་ཆགས་ཀྱི་རེད་བ། ཐག་ཉེ་པོ་ཆགས་ཡོང་དུས་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད་ད། རྡོག་རྩ་གཅིག་སྒྲིལ་ཨོ་ཊོ་མེ་ཊིག་ཆགས་ཀྱི་རེད་ད། ད་མ་བིན་བྱས་བྱས་རེད་བ། མ་བིན་བཤད། སྐད་ཆ་མ་བིན་བཤད། ཨ་ནི་སྡིངས་ཆ་སྒང་ལངས་བྱས་རྡོག་རྩ་གཅིག་སྒྲིལ་བཤད་དགོས་ལབ་སོང་ན་འདི་ཆགས་ཀྱི་རེད་པས། ཁྱེད་རང་ཚོ་དྲང་པོ་བཤད་ད། ང་ཚོ་མི་མང་ལྐུགས་པ་མ་རེད་བ། ང་ཚོ་མི་མང་གཞིས་ཆགས་ནས་སླེབས་རྒྱུ་རེད། གོ་བ་ག་ས་ནས་སློབ་སྦྱོང་ཧྲ་ཏག་ཏག་བྱས་ནས་སླེབས་རྒྱུ་རྐྱང་རྐྱང་རེད། ང་ཚོ་ལྐུགས་པ་མ་རེད་བ། ངའི་སྐད་ཆ་འདི་ལ་ཁ་ཤས་རྣ་བ་འགྲོ་གི་མ་རེད། ཁ་ཅིག་དྲང་པོ་དྲང་བཞག་ཡོད་རེད་བ། ཁོང་ཚོ་ལ་ཕོག་གི་རེད། ཡིན་ནའི་སེམས་པ་གཏིང་ལ་རེད་བ། ལྷག་བསམ་གྱིས་དྲང་པོ་བཤད་ཀྱི་འདུག་ད་ལབ་ཡས་དེ་ཁོང་ཚོ་གི་སེམས་པ་གཏིང་ལ་ཅིག་ཡོད་རེད་ད། སེམས་པ་གཏིང་ལ་དེ་ཡོད་རེད་ད། ཁོང་ཚོ་རྣ་བ་མ་འགྲོ་ནས་མི་འདུག་ངའི་གདོང་ལ་ཁམས་མ་མཐུན་ནས་རྣ་བ་མ་འགྲོ་ནས་རེད་བ། ཁོ་གིས་ག་རེ་བཤད་རེད་མ་ཟེར་ན། ཁོ་དྲང་པོ་བྱེད་ཀྱི་འདུག་ད་ལབ་ཡས་དེ་ཁོང་ཚོ་གི་སེམས་པ་གཏིང་གཏིང་ལ་འདི་ལྟ་སླེབས་ཀྱི་རེད་ད། བརྒྱ་ཆ་100་འདི་འགྲོ་ས་ཁོ་རང་ཡོད་མ་རེད། ཨེ་ཝོཌ་བྱེད་ས་ཁོ་རང་ཡོད་མ་རེད། བི་ཀོ་སི། ཉི་མ་བྱས་རེད་བ། ཟླ་ག་བྱས་རེད་བ། དྲང་བདེན་དེ་རེད་ནུབ་ཡ་ཡོད་མ་རེད། བཀྲ་ཤིས་ནོར་བུ་ལགས། ལྷག་བསམ་ལགས། Please, this is རེད་བ། འདི་དཔེ་ཨིམ་པོར་ཊེན་ཊི་ཆགས་ཀྱི་ཡོད་རེད་ད། You have to be very careful. His Holiness གི་ད་ལྟ་གི་འདི་ག་ས་སི་ཅུ་ཨེ་ཤན་རེད་བ། འདི་ང་ཚོ་ཚང་མ་ལ་དཀའ་ངལ་ཡོད་རེད། རེད་བ། སྐད་ཆ་འདི་བཤད་རེད་བ། གོང་ས་མཆོག་ལ་ཁ་གཏད་བཅག་མཁན་འདི་ཚོ་སུ་ཡིན་པ་འདི་ལ་ཁ་གཏད་བཅག་རེད་བ། འདི་འགྲིག་གི་འདུག་ཡིན་ནའི་ཁ་ཚུར་ལོག་བྱས་ཡང་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལབ་སོང་ན་རེད་བ། That makes a difference. ཚེ་རིང་ནོར་བུ་གིས། Who will be benefited? Who will be benefited? འདི་དཔེ་ཨིམ་པོར་ཊེན་ཊི། ད་ལྟ་ཨིམ་པོར་ཊེན་ཊི་རེད། ད་ལྟ་ཨིམ་པོར་ཊེན་ཊི། Everything is important. It's connected. His Holiness གི་བི་ཞན་ཅིག་ཡོད་རེད་བ། His Holiness གི་མི་ཤན་ཡོད་རེད་བ། Everything is connected. ད་ལྟ། Everything is connected. ང་ཚོ་རེད་བ། འདི་ག་ས་ཌོཊ་འདི་ཀ་ནེག་བྱེད་དགོས་རེད་ད། ཀ་ནེག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་སོང་ན་རྒྱལ་བ་རིན་པོ་ཆེ་ལ་ག་གི་གནོད་དགོས་མ་རེད། ང་ཚོ་བོད་མི་རིགས་ལ་གནོད་དགོས་རེད། པོ་ལི་ཊི་ཀ་ལི་གནོད་དགོས་རེད། ཆོས་ཚོགས་ཐོག་ནས་གནོད་དགོས་རེད་ད། དེ་གནོད་སོང་ན་ང་ཚོ་ལ་གྱོང་ཡོད་རེད་བ། ད་ང་ཚོ་ལ་གྱོང་མ་རག་གོ་ནས་ང་ཚོ་སེམས་པ་རིག་པ་སྒྲིམ་དགོས་དེ་དཔེ་གལ་ཆེན་པོ་ཆགས་དགོས་རེད་ད། རིག་པ་སྒྲིམ་ཡ་དེ་ག་རེ་བྱེད་དགོས་ཟེར་ན་དང་པོ་དེ་དྲང་བདེན་རྐུབ་འགྲོ་དགོས་རེད་ད། ཕྱོགས་ཞེན་རྐུབ་འགྲོ་ཡ་ཡོད་མ་རེད་ད། དྲང་པོ་དྲང་བཞག་བྱེད་ཀྱི་ལ་བྱེད་རོགས། ད་ལྟ་ཁེ་ཕན་སྟོན་དགོས་ཡོད་རེད་ད། ཁེ་ཕན་སྟོན་དགོས་ཡོད་རེད་ད། ད་ལྟ་this is the right time to མི་འདི་སོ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 ་པོ་ལི་ཊི་ཀལ་ཕི་གར་བཟོ་ཡ་ལ་ཡོད་རེད་བ། ཁེ་ཕན་སྟོན་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ད་ལྟ། ཁེ་ཕན་སྟོན་ཡ་ད་ཅིག་ཡོད་རེད་བ། དེ་ཡོད་རེད། This is true. ཡིན་ནའི་it's okay. I don't mind that. ང་འདི་ལ་ག་གི་མཐོང་གི་མི་འདུག་ད་ལྟ་ངས་འདི་རེད་བ་ག་རེ་བྱས་སོང་ནས་རེད་བ། It's okay ལབ་དགོས་རེད་ད་ངས། It's okay. སུས་ཀྱིས་སྐད་ཆ་བཤད་སོང་ནས་ངས་སྲིད་སྐྱོང་འདི་ཟུར་པ་བློ་བཟང་སངས་རྒྱས་ཀྱིས་ཁ་ས་བཤད་ཡོང་དུས་ང་འདི་བཤད་ཆོག་གི་རེད། This is good. Plus point རེད་མ་གཞི་མའི་ནས་མ་རེད་ལབ་དགོས་རེད་ད་ངས། མའི་ནས་མ་རེད་ལབ་དགོས་རེད་ད་ངས། མའི་ནས་མ་རེད། ངས་དེ་སྐྱོན་བརྗོད་བྱེད་ཀྱི་མི་འདུག་ཨ། ཡིན་ནའི་ཚུར་ཁ་བསྟན་བྱས་རོགས་རྡོག་རྩ་གཅིག་སྒྲིལ་སྐད་ཆ་བཤད་སོང་ན། That's it. འདི་ལ་ངས་ཀྲི་ཊི་སའིཛ་བྱེད་ཀྱི་རོགས། ཚུར་ཁ་བསྟན་བྱས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། བསླབ་བྱ་རྒྱག་ག་སླེབས་སོང་ན་རོགས། རྡོག་རྩ་གཅིག་སྒྲིལ་བྱེད་ཡ་ལ་ཁྱེད་རང་གི་ཟ་སོ་མི་འདུག་ག་རེ་ག་རེ་བསླབ་བྱ་རྒྱག་དགོས་ཡོད་ཟེར་ངས་ལབ་དགོས་རེད་བ་ཡ་དེ། ད་ལྟ་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ཞུ་མཁན་འདི་ཚོ་ལ། འདི་ཚོ་ལ་ཁྱེད་རང་ཚོ་ཕ་ཡར་ག་རེ་བྱས་སོང་ན། I have no problem at all. དེ་ཁྱེད་རང་ཚོ་རོ་ཐུགས་རྗེ་ཆེ་གནང་མ་ཤེས་ང་ག་ཡི་དགོས་མེད་འདིར། དེ་I don't care མི་འདི། This is so important and I respect that. ཁྱེད་རང་ཚོ་རོ་ང་ཐུགས་རྗེ་ཆེ་གནང་རེད། ཡིན་ནའི་བི་ཌི་ཡོ་གཅིག་བཟོས་བྱས་ཡ་ཚུར་ཁ་ལོག་བྱས་ལི་ཌར་ཡིན་མདོག་མདོག་བྱས་བྱས་རོ་སེམས་པ་གཙང་མ་ཞེ་པོ་ཅིག་ཡོད་མདོག་མདོག་བྱས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལབ་སོང་ན། རྡོག་རྩ་གཅིག་སྒྲིལ་བྱེད་ཡ་ལ་ཁྱེད་རང་ལ་ཁྱེད་རང་གི་ཟ་སོ་ཁོ་རང་མི་འདུག་ཨ། ཁྱེད་རང་ལས་ཀ་བྱེད་སྟངས་ཁོ་རང་མི་འདུག་ཨ། ག་བྱེད་ག་འདི་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། འདི་ངས་ལབ་དགོས་རེད་བ་ཡ། བི་ཌི་ཡོ་བཟོ་རྒྱུ་འདི་ལ་ཨིན་ཇི་སྐད་རྒྱག་ནས་ཧིན་དི་སྐད་རྒྱག་ནས་འདི་བཤད་རྒྱུ་འདི་ལ་རོ། འདི་ལ་ང་ག་གུ་དགག་པ་མེད། དགག་པ་མེད། ད་རྡོག་རྩ་གཅིག་སྒྲིལ་སྐད་ཆ་བཤད་སོང་ན་རོ། ད་རྡོག་རྩ་གཅིག་སྒྲིལ་ལ་ཆ་རྐྱེན་ཅིག་དགོས་རོ། ཆ་རྐྱེན་ཅིག་དགོས་རོ། བི་ཌི་ཡོ་གཅིག་བཟོས་པ་དང་རྡོག་རྩ་གཅིག་སྒྲིལ་ཆགས་ཡ་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་སྤྱི་ཚོགས་ཁོ་རང་གཏོར་བཤིག་བཏང་ཡ་ཡོད་དུས་དེ་དུས་སྐབས་ལ་དངོས་གནས་ཁོ་རང་གི་བོད་པའི་གི་དེ་ག་ས་གནས་ག་པར་བསྡད་ཀྱི་ཡོད་ན་དངོས་གནས་ཁོ་རང་དེ་ཚོགས་པ་དེ་ལ་གནས་ཡ་ཆེད་དུ་སོ་སོ་ཐོག་ནས་དངོས་གནས་ཁོ་རང་སྐད་ཆ་རྒྱག་དང་པ་རྒྱབ་སྐྱོར་བྱས་དེ་དཔེ་ཨིམ་པོར་ཊེན་ཊི་བ་དེ། སྤྱི་ཚོགས་ཁོ་རང་ང་ཚོ་ནིའུ་ཡོག་སོང་ན་ནིའུ་ཡོག་ཁོ་རང་རྩ་མེད་བཏང་ཡག་གི་ཐབས་ཤེས་ག་ཚོད་བཏང་སོང་། མེད་པ་དེ་ལ་རེད་ལབ་བྱས་ག་འདྲ་བྱས་སོང་། དེ་འདྲའི་སྐབས་ལ་རོ། ལྷག་བསམ་ཆོམ་དགོས་རོ། དེ་དངོས་གནས་ཡག་པོ་རེད་བ་དེ། དེ་དངོས་གནས་ཁོ་རང་ལས་འགན་དངོས་གནས་ཁོ་རང་འགན་ཆེན་པོ་ཞེ་པོ་ཅིག་འཁྱེར་རོ་ལྷག་བསམ་གྱིས། That's a big deal དཀོན་མཆོག་ཤེས་ང་། འདི་ཁ་ས་ཁ་ཤས་ཨ་རོ་དེ་ཚོ་ལབ་ཀྱི་འདུག་ཁྱོད་བུ་རེད་ཁ་ཅིག་ནི་བུ་མོ་གི་བྱེད་དོ་བྱེད་དགོས་ཟེར་ལབ་དེ་བསམ་བློ་བཏང་དང་འདི་འདྲ་སྐྱོ་པོ་རེད་བ། ང་ཚོ་བོད་པའི་ནང་ལ་ཕོ་མོ་འདྲ་མཉམ་ལབ་ཀྱི་ཡོད་བ། ངས་འདི་བསམ་བློ་བཏང་བྱེད་དགོས་འདི་སྤྱི་ཚོགས་འདི་འདི་ཚོགས་པ་འདི་གནད་འགག་ཆེན་པོ་ཞིག་རེད། འདི་ཚོགས་པ་འདི་དངོས་གནས་ཁོ་རང་བུད་མེད་ཀྱི་ཚོགས་པ་ཅིག་རེད། ང་ཚོ་བུད་མེད་ལ་དངོས་གནས་ཁོ་རང་སེམས་པ་གཏིང་ནས་ང་ཚོ་གི་གུས་ཞབས་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། ཕོ་ཁྱོ་ག་ཡིན་ལབ་ནས་དངོས་གནས་རྒྱབ་བསྟན་མ་རེད་ད། ད་ལྟ་བུད་མེད་ཀྱི་ཚོགས་པ་འདི་གཏོར་བཤིག་བཏང་གི་འདུག་འདི་ལ་ང་ཚོ་གི་ཕོ་ཁྱོ་ག་ཡིན་པ་ཐོག་ནས་རྒྱབ་སྐྱོར་བྱེད་ཡ་དེ་ཡ་ཡོ་ཨིམ་པོར་ཊེན་ཊི་རེད་ཤག་ད་ལྟ་ང་ཚོ་བོད་པའི་བུ་མོ་ཉམས་ཀྱི་འདུག་བོད་པའི་བུ་མོ་གི་ཚོགས་པ་དེ་ཉམས་ཀྱི་འདུག་འདི་ལ་བུ་གི་ལས་འགན་འཁྱེར་བྱས་ཁོང་ཚོ་ལ་སཔོར་ཊི་བྱེད་ཡ་དེ་ཡ་ཡོ་ཨིམ་པོར་ཊེན་ཊི་རེད་བ། དེ་འདི་ངས་བྱས་ནས་སྟོན་རེད་བ། ད་དེ་འདི་ངས་བྱས་ནས་སྟོན་རེད་བ། བུ་མོ་གི་བྱེད་དགོས་མ་རེད། ཡེ་ཤེས་མཁའ་འགྲོ་དེ་ཚོ་གི་བྱས་ཡོད་མ་རེད་བ། ནམ་ཞག་རྒྱུན་དུ་ཁོང་ཚོ་གི་སི་ཊེཇ་སྒང་ལ་གཞས་མ་བཏང་གོང་ནས་ཞེ་པོ་ཅིག་བཤད་བསྡད་དགོས་རེད། དེ་ཚོ་གི་བྱས་ཡོད་མ་རེད། ཕོ་ཁྱོ་ག་གི་བྱས་རེད་བ། དངོས་གནས་བྱས་ན་ཐུགས་རྗེ་ཆེ་ལབ་དགོས་རེད་ང་ལ། དངོས་གནས་བྱས་ན། ངས་ག་ཅིག་ཀུ་ལུང་ལྟ་ད་ད། བུ་མོ་ཉམས་པའི་སྐབས་ལ་ཕོ་ཁྱོ་ག་ཕོ་གསར་གྱི་དངོས་གནས་ཁོ་རང་ཁོང་ཚོ་ལ་རྒྱབ་སྐྱོར་བྱས་རེད། དེ་ཡག་པོ་མ་རེད་པས། དེ་ཡག་པོ་ཞེ་པོ་རེད་བ་ཡ། གངས་ཅན་པ་གི་རྟགས་མཚན་འདི་རེད་བ་ད། བུད་མེད་བུད་མེད་ཀྱི་རྒྱབ་སྐྱོར་བྱེད་དགོས་མ་རེད་ད། མ་བིན་བྱེད་ས་དང་ཁྲམ་པ་བྱེད་ས་དང་པེ་ཤ་སྤྲད་ས་དེ་ལ་འོ་དེ་རྐུབ་ལ་འགྲོ་དགོས་རེད་ད། ད་འདི་ག་ས་ཝོ་སི་ཨ་མེ་རི་ཀ་གི་འདི་ག་ས་བི་ཌི་ཡོ་འདི་ནང་འགྲོ་བྱས་རེད་བ། རྡོག་རྩ་གཅིག་སྒྲིལ་བྱེད་དགོས་ལབ་སོང་ན་སུ་ག་འདི་ཁས་ལེན་དགོས་རེད་ད། ཁས་ག་འདི་ལེན་དགོས་རེད་ད། འདི་ཚོ་ང་ཚོ་ལྐུགས་པ་རེད་པས། ང་ཚོ་འདི་ལ་བུ་སྦྱིན་པ་རེད་པས། ལ་བུ་སྦྱིན་པ་ཟ་མཁན་རེད་པས་ང་ཚོ། མི་མང་ལ་འདི་འདྲ་ནིའུ་ཡོག་ལ་འདི་འདྲ་ནིའུ་ཡོག་གི་མི་མང་འདི་ཚོ་མཁྲེགས་པོ་ཡོང་དགོས་ཡ་རྒྱུ་མཚན་འདི་རེད་ད། ང་ཚོ་དྲང་བདེན་རྐུབ་ལ་འགྲོ་བསྡད་དགོས་རེད་ད། དྲང་པོ་བྱེད་མཁན་འདི་ཚོ་རེད་བ་མི་མང་ལ། མི་མང་ཚོ་ནིའུ་ཡོག་ལ་རེད་བ། དྲང་པོ་བྱེད་མཁན་འདི་ཚོ་ལེམ་ད་ཡོད་རེད་ད། The Voice of America should take your interview. ང་ཨིན་ཊར་བིའུ་ལེན་ན་ག་བྱེད་དགོས་རེད། སྤྱི་ཚོགས་འདི་འདྲའི་ཐབས་སྐྱོ་པོ་ཆགས་ཡིན་འདི་རུ་བ། ང་ལ་ཨིན་ཊར་བིའུ་ལེན་ན་ག་བྱེད། ང་ད་ཨིན་ཊར་བིའུ་མི་དགོས། ང་Voice of America གལ་ཆེན་པོ་ག་ཡི་གུ་མཐོང་མི་འདུག་ང་། ང་ལ་མི་ལྟ་མཁན་ཅིག་གིས་ལྟ་འགྲོ་གི་རེད་ད། རུ་བ། ང་དེ་ག་ས་ང་ལ་རྫིག་པོ་བཟོ་ཡ་འདྲ་ད། ང་དེ་འདྲའི་ཨིན་ཊ་རེ་སི་ཊི་ང་ད་དཔེ་དེ་སི་པི་རི་ཅུ་ཨལ་རེད། But I think I'm a spiritual activist. Activist མི་འདི། ཚེ་རིང་ནོར་བུ། ལྷག་བསམ་ལགས། You are doing great work in our community. You educate lots of innocent people. Please continue your hard work. Thank you so much. དྲང་པོ་བྱེད་མཁན་དེ་ཚོ་ཡོད་རེད། དྲང་པོ་དྲང་བཞག་བྱེད་མཁན་དེ་ཚོ་རུ་བ། ངས་ཧ་གོ་རོ། ང་ལ་ཐུགས་རྗེ་ཆེ་གནང་ལབ་མཁན་དེ་ཚོ། ང་ཁྱེད་རང་མུ་མཐུད་ནས་བྱེད་རོགས་གྱིས་ལབ་མཁན་དེ་ཚོ། ངས་མི་དེ་ཚོ་ཀོ་ལི་ཊི་དེ་ལྟ་དགོས་རེད། མི་དེ་གི། མི་དེ་ཚོ་གི་ནམ་ཞག་རྒྱུན་དུ་ག་རེ་བྱེད་ཀྱི་འདུག་ལྟ་དགོས་རོ། མི་དེ་ཚོ་གི་ཚིག་རེ་རེ་བེད་སྤྱོད་བཏང་ཡོང་དུས་རུ་དངོས་གནས་སེམས་པ་གཏིང་ནས་དངོས་གནས་ལབ་དགོས་རེད་ད་དེ། ང་ལ་ག་ཡི་གུ་རག་ཡོད་མ་རེད། ང་ལ་རྐང་གཅིག་རག་ཡོད་མ་རེད། ང་ལ་ཚོགས་གཏམ་མ་ཞིག་རག་གི་ཡོད་མ་རེད། It's so difficult. ངས་ཀྱིས་ད་ལྟ་ལས་ཀ་བྱེད་ཡ་དེ་རུ་ཁག་ཤོས་དེ་བྱེད་དགོས་རེད་ད་ངས། ལས་ཀ་ཁག་ཤོས་དེ་བྱེད་དགོས་རེད་ད། ད་འདི་ག་སྐྱག་ས་ནང་ལ་འགྲོ་བྱས་སྐྱག་པ་གཙང་གཅིན་པ་དེ་གཙང་མ་བཟོ་ཡ་གི་ཊ་རའི་བྱེད་དགོས་རེད། ལས་ཀ་སྡུག་ཤོས་དེ་ད་ང་། དེ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད་དེ། དེ་འདི་ག་ས་ངེད་ཀྱི་ལས་ཀ་དེ་རུ་དཔེ་ཁག་ཤོས་དེ་བྱེད་དགོས་རེད་ད། Hardest། འདི་དགྲ་ཟ་དགོས་རེད། དཀོན་མཆོག་ཚོགས་གཏམ་བཏང་གི་རེད། མིང་ཆད་བཟོ་གི་རེད། ད་ཨ་ན་གཅིག་རག་གི་ཡོད་མ་རེད། དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། དཀོན་མཆོག་ཚོགས་གཏམ་བཏང་གི་རེད། ལས་ཀ་དངོས་གནས་ངས་དཀའ་ལས་དངོས་གནས་རྒྱག་གི་ཡོད་ང་། ང་དཀའ་ལས་དངོས་གནས་དྲང་གནས་རྒྱག་གི་ཡོད་ངས། བོད་སྤྱི་པའི་དོན་དག་ལ། ང་ཤི་སོང་ནས་འགྱོད་པ་གཅིག་གི་མེད་ལ་ཅི་ཡོད་ར། ཤི་སོང་ནས་འགྱོད་པ་གཅིག་གི་མེད། ང་ལོ་མང་པོ་ཞེ་པོ་ཅིག་དཀའ་ལས་རྒྱག་ཡིན། ང་སེམས་པ་རྣམ་དག་བྱས་ནས་ཅི་ཡོད་ར། བོད་མི་རིགས་ཁོ་རང་བསམ་བློ་བཏང་བྱས། ལས་ཀ་ཁག་ཤོས་དེ་ལི་ཌར་དེ་ཚོ་གིས་བྱེད་དགོས་རེད། དངོས་གནས་བྱས་ན། ཀོ་མུ་ནི་ཊི་ལི་ཌར་དེ་ཚོ་གིས་བྱེད་དགོས་རེད། དེ་ཚོ་བྱེད་ཐུབ་ཀྱི་མི་འདུག་ཨ། བྱེད་ཐུབ་ཀྱི་མི་འདུག་ཨ། མི་མང་དཀྱིལ་ལ་འཛུལ་བྱས་རུ་བ། མི་སྐྱག་པའི་འབུ་དང་དཀོན་མཆོག་གསུམ། རྙང་མའི་འབུ་དང་འདི་ཚོ་མཉམ་དུ་འདྲེས་བྱས་བསྡད་དེ་སྐོར་དང་སྐད་ཆ་འདྲ་འདྲ་དེ་ག་ཚོད་དེ་བྱེད་སྐོར་དང་། དཔེ་ཁག་པོ་རེད་བ། It's a really big deal. སྤྱི་ཚོགས་བསླང་ཡ་ཡིན་ན་མི་ལ་ཨེ་ཇུ་ཀེ་ཊི་བྱེད་དགོས་འདུག་བ། སྤྱི་ཚོགས་ཡག་པོ་བཟོ་ཡ་ཡིན་ན་མི་མང་ལ་ཨེ་ཇུ་ཀེ་ཊི་བྱེད་ཡ་རེད་འདུག་བ། I think I'm doing a great job. རེད་བ། ང་འགྱོད་པ་མེད། མི་ང་ལ་སྡུག་ཅག་ལབ་ཀྱི་རེད་རེད་བ། ཁ་ཤས་ཀྱིས་ཡག་པོ་ཞེ་པོ་ལབ་ཀྱི་རེད། ཁ་ཤས་ད་བསླུས་འགྲོ་མཐོང་གི་རེད། It's okay. ང་ལ་ཁྱད་པར་མི་འདུག་ཡིན་ནའི་མི་སྤྱི་ཚོགས་འགྱུར་བ་འགྲོ་གི་ཡོད་པ་དེ་ངས་མཐོང་གི་འདུག་ངེད་ཀྱིས་བྱས་ནས་ལབ་ཀྱི་ཡོད་མ་རེད་ད། ཡིན་ནའི་ང་རང་གི་ཤུགས་དེ་ཐེག་གི་འདུག་ཁ་ཤས་སྣང་བ་འགྲོ་གི་མ་རེད། ཁ་ཤས་བྱབ་ཏུ་ཅིག་བྱེད་ཀྱི་མ་རེད། ད་ངག་དབང་ཤར་པ་རེད། ཁ་ཅིག་ལབ་མཁན་ཅིག་ད་ངས་སྐྱེ་དམན་ལ་ལབ་གི་འདུག་ཟེར་ལབ་ཅིག་ཀོ་ཀོ་སྐྱེ་དམན་ལབ་གི་ཡོད་ན་དེ་སྐྱེ་དམན་ལ་སྐད་ཆ་དེ་འདྲ་མ་བཤད་ལབ་དང་ནི། སྐྱེ་དམན་ལ་སྐད་ཆ་དེ་འདྲ་མ་བཤད། ཇུས་གཏོགས་མ་བྱེད་ལབ་ད། མ་རེད། དེ་ཁོང་ཚོས་ང་ཚོ་ལི་ཌར་ཡིན་མདོག་མདོག་བྱས་ནས་བཤད་སོང་ན། It is our moral responsibility. ང་ཚོའི་ཐོབ་ཐང་རེད་དེ་ལབ་ཡ་ཅིག་མིན་ཏེ། འདི་ཡིན་དུས་རེད་བ། ངེད་ཀྱིས་ག་རེ་ལབ་དགོས་ཟེར་ན་རེད་བ། ད་ལྟ་གི་བོད་པའི་གི་སྤྱི་ཚོགས་འདི་ཡོད་རེད་བ། ཁེ་བཟང་སྟོན་མཁན་པ་ར་འདུག་བ། ཅིག་ཁེ་བཟང་སྟོན་བསྡད་མཁན་མང་པོ་ཞེ་པོ་ཅིག་འདུག་བ། སེམས་པ་རྣམ་དག་བྱེད་མཁན་འདི་ཚོ་རེད་བ། ཁུ་སིམ་མེར་བསྡད་བསྡད་ཡོད་རེད་ད། Let me tell you one thing. སེམས་པ་རྣམ་དག་སེམས་ཤུགས་ཡོད་མཁན། བོད་མི་རིགས་ལ་བརྩེ་བ་ཡོད་མཁན་དེ་ཚོ་རེད་བ། དེ་ཚོ་ཐོན་གྱི་ཡོད་མ་རེད། ཁུ་སིམ་མེར་བསྡད་ཀྱི་ཡོད་རེད། དངོས་གནས་འཇམ་ཐིང་ལས་ཀ་བྱས་བསྡད་ཀྱི་ཡོད་རེད་དེ་ཚོ། Behind the scene ལ། ངས་འདི་ཚོ་གི་ཚབ་བྱས་བྱས་སྐད་ཆ་བཤད་ཀྱི་ཡོད་པ། ད་མེན་འདི་འདིར་ད། ཁུ་སིམ་མེར་བསྡད་བྱས་ལས་ཀ་བྱེད་མཁན་ལེམ་ད་ཡོད་རེད་ད། བོད་པའི་སྤྱི་ཚོགས་ནང་ལ། མདུན་ལ་མ་ཐོན་མཁན། སེམས་པ་རྣམ་དག་བྱེད་མཁན་དེ་འདུག་རོ། ལེམ་ད་ཡོད་རེད་དེ་ཚོ། མདུན་ལ་མ་ཐོན་མཁན་ཁྲ་རི་ཁྲ་ཆེ་བེ་ཆེ་བྱེད་མཁན་ཅིག་ཡོད་ར། འདི་འདྲ་མེད་མཁན། ཁུ་སིམ་མེར་རོ། སེམས་པ་རྣམ་དག་བོད་མི་རིགས་ཁོ་རང་བསམ་བློ་བཏང་མཁན་ལས་ཀ་བྱེད་མཁན་ལེམ་ད་ཡོད་རེད་ད། ཁོང་ཚོ་གི་ཚབ་བྱས་བྱས་ངས་སྐད་ཆ་དེ་བཤད་དགོས་རེད་ད། ད་རྡོག་རྡོག་འདིར་ད་ཁྱེད་ཚོ་སྣང་བ་འགྲོ་ནས་རེད་མ་འགྲོ་ནས་རེད། ངས་ཁོང་ཚོ་གི་དེ་རིན་ཐང་ཅིག་ཡོད་རེད་བ། ཁོང་ཚོ་གི་དཀའ་ལས་རྒྱག་རྒྱུ་ཅིག་རེད་བ། འཐུས་ཤོར་མ་འགྲོ་ཡ་གི་བཀྲ་ཤིས་དགོས་རེད་ད། ངས་རྡོག་རྡོག་འདིར་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མིང་མ་གོ་མཁན། སེམས་པ་རྣམ་དག་བྱེད་མཁན། ལྷག་བསམ་རྣམ་དག་བྱེད་མཁན། བོད་མི་རིགས་ཁོ་ན་བརྩི་མཁན་དེ་འདྲ་ཡོད་རེད་བ། ལས་ཀ་ད་ཁུ་སིམ་མེར་བྱེད་མཁན་དེ་འདྲ་ལེམ་ད་ཡོད་རེད་ད། ད་འདི་ཚོ་ལ་མདུན་ལ་ཐོན་ལབ་ནས་ཐོན་རོགས་བྱེད་དགོས་མ་རེད་ད། ད་ངས་སེམས་པ་མ་བཟོད་པ་བྱས་དཀོན་མཆོག་འདི་མི་མང་གི་ལ་ཐོན་ཡ་འདི་མཚམས་མཚམས་དཔེ་གལ་ཆེན་པོ་རེད། སྤྱི་ཚོགས་ཁོ་རང་དཔེ་སྡུག་ཅག་ཆགས་ཡོང་དུས། ད་དེ་ཁ་ཐུག་ཁ་ཐུག་བཤད་མཁན་ཅིག་མེད་པར་བྱས་ན་འགྲིག་གི་མི་འདུག་བསམ་གྱི་ཡོད་རེད། ང་སྔོན་མ་ཁོ་ཚོ་ནང་བཞིན་བསྡད་ཀྱི་ལོ་མང་པོ་དེ་འདྲ་བྱས་བསྡད་ཡོད་ད། རྗེས་རྗེས་ལ་ཧམ་པ་བཤད་མཁན། ཁྲམ་པ་བཤད་མཁན། མ་བིན་བཤད་མཁན་དེ་ཚོ་སྡིངས་ཆ་དེ་འཇུས། དེ་ཚོ་གི་མ་བིན་བཤད། ཧམ་པ་བཤད། མེད་པ་དེ་ལ་རེད་ཟེར་འདི་རྐུ་མ་ཧམ་བྱས་མི་བསད། དཀོན་མཆོག་སྡིངས་ཆ་དེ་ཁོ་ཚོས་འཇུས་བྱས་རོ། སྤྱི་ཚོགས་ཁྲ་ཆེ་བེ་ཆེ་བཏང་དགོས་རེད་ད། དེ་ཡིན་དུས་ད་ལྟ་དེ་དངོས་གནས་ཁོ་རང་མི་གང་བྱེད་གང་ལྟར་གཅིག་ད་ལངས་དགོས་འདུག་ཁ་ཐུག་བཤད་མཁན་གཅིག་ད་མ་ལབ་ན་ད། མེད་པ་དེ་ལ་མི་འདུག་ལབ་མཁན་ཅིག་མེད་ན་ད་སྤྱི་ཚོགས་རྩ་མེད་འགྲོ་ས་རེད་བསམ་བྱས་ཨ་ནི་ངེད་ཀྱིས་ཐོན་བཞག་རྒྱུ་ད། ཐོན་བྱས་བཤད་དགོས་རེད་ད། ད་ངས་བཤད་རྒྱུ་འདི། ང་རང་གཅིག་པོ་གི་སེམས་པའི་ནང་ལ་མི་དེ་ངེད་ཀྱི་བསམ་ཚུལ་གཅིག་པོ་བཤད་དགོས་མ་རེད། བ་ལ་ཁུ་སིམ་མེར་སེམས་པ་རྣམ་དག་ལས་ཀ་བྱེད་མཁན་དེ་ཚོ་ཡོད་རེད་བ། དེ་ཚོ་ གི་དཀའ་ལས་རྒྱག་རྒྱུ་ཅིག་མཐོང་ཡོང་དུས་ངའི་སེམས་པའི་ནང་ལ་ཟུག་གི་ཡོད་མ་རེད་ད། ཨ་ནི་ངས་ཤེས་དགོས་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དྲང་པོ་དྲང་བཞག་སེམས་པ་རྣམ་དག་བྱེད་མཁན་དེ་ཚོ་སླེབས་ད་ཡོད་རེད་བ་ཡ། ཡིན་ནའི་ཁོ་ཚོའི་མདུན་ལ་གྲ་ཆག་པོ་གཅིག་གི་འདི་ག་ས་འདི་ག་ཁྱིམ་གྱི་ལྷ་མོ་ནང་བཞིན་སྡོད་མཁན་དེ་འདྲ་མ་རེད་དེ་ཚོ། པུ་ཏ་ལི་ལབ་ཀྱི་འདུག་ནེ་པ་ལི་གི་པུ་ཏ་ལི་པུ་ཏ་ལི་ནང་བཞིན། ཁ་ཤས་ལས་ཀ་དེ་བྱེད་ཀྱི་རེད་བ། ཁོང་ཚོ་ཙག་སྒྲ་པར་བཅས་ཞེ་པོ་བྱེད་ཡིན་ལབ་མཁན་དེ་འདྲ་འདུག་བ། ཁ་ཤས་ལེམ་ད་བྱེད་དགོས་རེད། ཁུ་སིམ་མེ་བསྡད་བསྡད་དགོས་རེད། ད་འཇམ་ཏིང་ངེ་མི་བསྡད་ཨ། འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་བྱས་ཏིང་ངེ། དེ་ཚོ་གི་ཚབ་བྱས་བྱས་ལྷག་བསམ་ག་རེ་དགོས་འདུག་བཙུགས་བཞག་རྒྱུ་རེད་ད་ངས། དེ་འདི་ལྷག་བསམ་ག་རེ་དགོས་འདུག་རེད་བ། དམིགས་ཡུལ་དེ་མི་གཅིག་མ་རེད་ད། དྲང་པོ་དྲང་བཞག་བྱེད་མཁན། ལྷག་བསམ་རྣམ་དག་བྱེད་མཁན། བོད་མི་རིགས་ལ་ཤ་ཚ་ཡོད་མཁན། བོད་མི་རིགས་ལ་བརྩེ་བ་ཡོད་མཁན། རྡོག་རྩ་གཅིག་སྒྲིལ་བསམ་བློ་བཏང་ཐུབ་མཁན། རྒྱལ་བ་རིན་པོ་ཆེ་ལམ་ལ་འགྲོ་གི་ལབ་མཁན་དེ་ཚོ། དེ་ཚོ་གི་གཅིག་ག་ས་ཝོ་ཡིས་ཅིག་ཡོད་རེད་བ། ཁོང་ཚོ་གི་འོ་དེ་ཚབ་བྱས་བྱས་ངེད་ཀྱི་སྐད་ཆ་དེ་བཤད་དགོས་རེད་ད། ཁོང་ཚོ་གི་ལྟ་བ་ལས་དཔག་པའི་དེ་སྐད་ཆ་བཤད་དགོས་རེད་ད། ང་ཡི་ཁོང་ཚོ་ནང་བཞིན་བྱས་བསྡད་རོགས་ལགས་ས། ང་འུ་ཐུག་བྱས། ཁོང་ཚོ་བསྡད་ཐུབ་ཀྱི་འདུག་ང་བསྡད་ཐུབ་ཀྱི་མི་འདུག་ང་ཁོང་ཚོ་ནང་བཞིན་བསྡད་ཐུབ་ཀྱི་མི་འདུག་ཁུ་སིམ་མེ་བསྡད་ཀྱི་ཡོད་རེད་བ། རྡོ་གཞུ་ནའི་རེད། ག་རེ་གཞུ་ནའི་ཁུ་སིམ་མེ་བསྡད་ཀྱི་བྱས། ང་འདི་འདྲ་བསྡད་ཐུབ་ཀྱི་མི་འདུག་ང་སྤྱི་ཚོགས་ཀྱི་གནས་སྟངས་འདི་ངས་མགོ་ཚོས་ཚར་སོང་ད། དེ་འདྲ་རེད། དེ་ཡིན་དུས་ངས་མི་མང་ཚོ་ལ་རེད་བ་གསལ་བཤད་བྱེད་དགོས། ད་ང་རང་གི་བསམ་ཚུལ་གསལ་བཤད་བྱེད་དགོས། རྡོག་རྩ་གཅིག་སྒྲིལ་དགོས་ཡོད་ན་རེད་བ། རྡོག་རྩ་གཅིག་སྒྲིལ་ལས་ཀ་བྱེད་དགོས་རེད། ཁ་ནས་བཤད་ན་འགྲིག་གི་མ་རེད་ད། དངོས་ཡོད་གནས་ཚུལ་རེད་བ། ཁ་ནས་འདི་ག་ས་ड्रामाबाज़ी मत करो ལབ་ཀྱི་བ། ड्रामाबाज़ी मत करो ལབ་འདི་ངས་འདི་ཤེས་དགོས་རེད་ད་འདི། སྤྱི་པའི་སྐད་ཆ་བཤད་སོང་ན་རེད་བ། དྲང་བདེན་འདི་ལ་འགྲོ་དགོས་རེད་ད། འོ་དེ་ཨིམ་པོར་ཊེན་ཊི་རེད། དྲང་པོ་ཁྱོན་ནས་མ་བྱས་པ་བྱས་ཨ་ནི་སྒང་ལ་ལངས་བྱས་Voice of America གི་ཨིན་ཊར་བིའུ་ལེན་པ་དང་བོད་དེ་ལི་ཌར་ཆགས་ཀྱི་མ་རེད་བ་ཡ། ད་ལྟ་Voice of America གིས་ནོར་འཁྲུལ་བྱས་རེད་བ། Voice of America གིས་དེ་ག་ས་ཞིབ་འཇུག་ཡག་པོ་བྱེད་ཀྱི་མི་འདུག་དེ་ཚོ་འདི་འདྲས་བསྡད་ཀྱི་རེད། མི་འདྲས་ཁོང་ཚོ་ག་རེ་བྱེད་ཀྱི་རེད་ལ། འདི་འདྲས་བསྡད་ཀྱི་རེད། ཁོང་ཚོ་ནིའུ་ཡོག་ལ་ནི་ཡོང་གི་མ་རེད། ག་འདི་འདྲས་བསྡད་ཀྱི་རེད་བ། ཡུ་ཊུབ་ལྟ་གི་རེད། ཡུ་ཊུབ་ག་རེ་བྱེད་ཀྱི་འདུག་ལྷག་བསམ་གྱིས་ག་རེ་བྱེད་ཀྱི་འདུག་དེ་ཡུ་ཊུབ་ལ་ནམ་ཞག་རྒྱུན་དུ་དོན་ངན་དེ་ཚོ་ག་རེ་བྱེད་ཀྱི་འདུག་ལྟ་གི་རེད། ལཱསི་ལ་ག་རེ་བྱེད་རེད། ཨོ་ད་འདི་བཟོས་ན་ཡག་པོ་ཡོད་ས་རེད་ལབ་བྱེད་རེད་བ། ཨ་ནི་ཁོང་ཚོ་ཕོན་བཏང་གི་རེད་བ། ཕོན་བཏང་བྱེད་རེད་བ། ཨ་ནི་ང་ཨིན་ཊར་བིའུ་ལེན་ཡིན། ང་Voice of America ནས་ཡིན། ང་ཨིན་ཊར་བིའུ་ལེན་ཡིན། ཁོང་ཚོ་དེ་འདྲས་ལས་སླ་པོ་བཟོས་བྱས་ཨ་ནི་གཅིག་ག་ས་གཅིག་ག་ས་རུབ་རུབ་བཟོས་བྱས་བི་ཌིའོ་གཅིག་བཟོས་བཞག་གི་རེད། བི་ཌིའོ་འདི་ལ་མི་མང་ལ་སློབ་སྦྱོང་ཁྱོན་ནས་རག་གི་ཡོད་མ་རེད་ད། ཁ་ཅིག་ཟེར་ན་འདི་ཡུ་ཊུབ་ལ་ཨོལ་རེ་ཌི་ཡོད་ཡོད་པ་རེད་ད། མི་ཌི་ཡ་ཡིན་པ་ཤུགས་ལ་གཅིག་ཡོད་ར། མི་མང་དཀོན་མཆོག་གསུམ་པའི་ཡར་བླངས་དགོས་རེད་བ། མི་མང་བླངས་དགོས་རེད་བ། ཁོང་ཚོ་ཡུ་ཊུབ་གི་མི་དེ་ཚོ་རྐང་ཁ་ཤས་འགྲོ་བྱས་ར་རུབ་རུབ་བཟོས་བྱས་ར་བི་ཌིའོ་གཅིག་བཟོས་རེད། ག་རེ་བྱེད་དགོས་རེད་ད་དེ། We already know these things. དེ་ལས་ཁོང་ཚོ་ལས་སྔོན་ལ་ང་ཚོ་ག་རེ་ག་རེ་ལབ་རྒྱུ་དེ་ཚང་མ་བཤད་མཁན་གཅིག་གིས་བཤད་ཡོད་རེད། ཉན་མཁན་གཅིག་གིས་ཉན་དེ་ཚང་མ་བྱས་ཚར་ད། ད་Voice of America གིས་གཅིག་གི་འབྲུག་བྱས་ར་རུབ་རུབ་བྱས་ནས་ག་རེ་བྱེད་དགོས་རེད་འདི། We already know these things. གསར་གཏོད་ག་གེ་བྱས་ཡོད་མ་རེད། གསར་གཏོད་ག་གེ་བྱས་ཡོད་མ་རེད། ད་ངས་དེ་དུས་རབས་21སྐད་ཆ་ཞིག་དགོས་རེད་ད། དུས་རབས་21སྐད་ཆ་ཞིག་དགོས། Voice of America སྣང་བ་འགྲོ་གི་མ་རེད། ག་ཅི་སྣང་བ་འགྲོ་གི་མ་རེད་ཟེར་ན་རེད་བ། དྲང་པོ་ཞིག་དགོས་རེད་བ། ང་ཚོ་འགོ་ཚུགས་ནས་སྐད་ཆ་ཞིག་དགོས་རེད་བ། ཁོ་ཚོ་སྣང་བ་འགྲོ་གི་མ་རེད། འཛམ་བུ་གླིང་དཀོན་མཆོག་གསུམ་པོ་ད་གོ་བ་གོ་བ་ལས་ས་རེད། ང་ཚོ་དཀོན་མཆོག་གསུམ་དེ་ཡུ་ཊུབ་གི་དེ་མི་རྐང་ཁ་ཤས་རུབ་རུབ་བཟོས་བྱས་ག་གེ་བག་ཆགས་བཞག་ག་གེ་ཡོད་མ་རེད། གསར་པ་ག་རེ་བྱེད་ཀྱིན་པས། མི་མང་ལ་དངོས་གནས་ཁོ་རང་པེ་ཤ་ནི་ཁོང་ཚོ་ཡག་ཐག་ཆོད་རག་གི་བ་རེད། འདི་ག་ས་བེག་རྫིག་པོ་དེ་འདི་ལུའི་ཝི་ཊོན་འདི་ཚོ་ཁྱེར་འགྲོ་གི་འདུག་བ། པར་དུ་བ་འདུག་བ། པེ་ཤ་འདི་འདྲ་རག་ཡོང་དུས་དཀོན་མཆོག་གསུམ་ལས་ཀ་འདི་ནང་བཞིན་བྱེད་ད། ཀྲི་ཨེ་ཊི་བི་ཊི་བེད་སྤྱོད་བཏང་ད། གསར་གཏོད། ཀྲི་ཨེ་ཊིབ།